ཧང་སང་ཡག་འདྲ། ངས་མི་ཤེས་ཡག་འདྲ། ངས་ཤེས་ཀྱི་ཡོད་རེད། འདི་སུ་གོ་མ་རེད། ངས་ནང་ལོགས་ཀྱི་འགྲོ་སྟངས་འདི་ག་ངས་ཧ་གོ་བ་རེད་བ། ཨ་ནི་ཨོ་ཁོ་རང་ཚོ་དངོས་གནས་ཁོ་རང་བུ་སུ་དོག་པོ་འདུག་ག་སྙིང་རྗེ། ངས་ཆོབ་ར་ཞིག་ལངས་ཡོད་ནའི་འདྲ། ཕྱི་རྒྱལ་གྱི་དང་ཅི་སྒྲུང་རུ་ང་རའི་སྒྲུང་བཤད་ཡོད་ནའི་འདྲ། བུ་འདྲེ་སྐོར་སྒྲུང་བཤད་ཡོད་ན། འདྲ་ཁྱོན་ནས་མ་བསམ་ལ། དངོས་གནས་ཁོ་རང་ང་བུ་མེད་ན་ཤི་གྲོགས་བྱེད་ཀྱི་ད། ངའི་ཁ་ནས་རྟག་པར་བུར་བྱ། ང་དེ་གི་ཁ་ཤས་ཤིག་མཐོང་སོང་དེའི་འོག་ནས། ད་怎么又聊男的，怎么又聊男的། རྟག་པར་བུའི་སྐོར་བཤད་ཀྱི་འདུག་ཨ། དེ་ཡོད་མ་རེད། ངའི་ངོས་ནས་བཤད་ན་བུ་ཟེར་དུ་འོ་དེ་རེད་ཤག་སྐད་ཆ་དྲང་པོ་བཤད་ཡོད། དངོས་གནས་ཁོ་རང་རྩེད་མོ་རྩེ་ཡ་ད་ཆ། རྩེད་མོ། རྩེད་མོ་རང་རེད། རྩེད་མོ་རང་། ད་ངས་ང་རང་ཐོབ་སྐྱོ་ཡོད། ང་མི་རྩེད་མོ་རྩེ་ཡོད་དེ་ཟེར་གོ་མ་རེད་ད། ངས་འོ་མ་རེད། ཕོ་མོའི་འབྲེལ་བ་ཞིག་མི་འདུག་ག་ངའི་ངོས་ནས་བཤད་ན་རྩེད་མོ་དང་ཆ་རེད་ཟེར་གི་ཡོད། རྩེད་མོ་དང་ཆ་ཡིན་པ་བྱས། ངས་ཁྱེད་རང་ཚོ་ང་དེ་རིང་རྩེད་མོ་གསར་པ་ཞིག་ཤེས་བྱུང་། ང་དེ་རིང་རྩེད་མོའི་ནང་ལོགས་ཀྱི་མི་སྣ་གསར་པ་ཞིག་ངོ་ཤེས་བྱུང་། འོ་ད་ངས་ལབ་ཡ་དེ་འོ་དེ་ལབ་དགོས་རེད། ཁྱེད་རང་ཚོའི་ངོས་ནས་བཤད་ན་དེ་ཞིབ་ཅིག་གལ་ཆེན་པོ་ཞིབ་ཅིག་ཨེ་འདྲ་ད་ག་ལབ་དགོས་རེད། རྦད་དེ་ཆང་སའི་སྐོར་དང་ཡང་མིན་ན་བུ་སྐོར་དང་ཨེ་འདྲ་ཞིབ་ཅིག་ཨེ་འདྲ་མཐོང་འདུག་ན། ཨ་ནི་ང་ཚོ་ལྟ་བ་རྦད་དེ་ལོག་ཚར་བ་རེད། ངས་འོ་དེ་ལབ་ཡ་དེ་ངའི་ངོས་ནས་བཤད་ན་རྩེད་མོ་རྩེ་སོ་བྱས། ངས་མིག་ལྡིང་གི་མེད་པས། ཆ་རེད་དེ། པར་རྒྱབ་འདུག་ཨ། ང་གཉིས་གཉིས། ད་སྐད་ཆ་ཡོད་མ་རེད། རྒྱབ་ལོགས་ནས་སྒྲུང་རྫོགས་ཚར་བ་རེད། སྐད་ཆ་རྐང་གཅིག་ཡོད་མ་རེད། འོ་དེ་ཉིན་མོ་དེ་ཐུག་བྱས་པ་རེད། ཚར་བ་དང་ཐུག་ད་ནི་ག་རེ། ཐམ་སོ་ར་བྱས་ཨོ་ཏོ་སྐད་ཚར་བ་རེད། ད་དེ་རྩེད་མོ་དང་ཆ་རེད་བ། དེ་གལ་ཡོད་མ་རེད། ངས་ད་དཔེ་བསགས་སོང་། ངས་ཁོའི་རྒྱབ་ལོགས་འདི་གས་འདི་གས་བྱས་པས། ངའི་སེམས་པ་འདི་གས་འདི་གས་ཤོར་སོང་། ངས་ག་ལབ་དགོས་རེད། ད་དངུལ་དེ་མ་སོང་ནས་དངུལ་བྱས་དུས་ཚོད་བྱས་སོ་སོའི་ཞིབ་ཅིག་ཨེ་འདྲ་བཏང་བས་ཨེ་འདྲ་བཟོ་གོ་མ་རེད་ད། ཡིན་གཅིག་མིན་གཅིག་བྱས་ཙང་ཀ་ངས་མཉམ་སྤྱོད་བྱེད་དུས་ལ་ཁྱེད་རང་ཚོའི་སེམས་ཁམས་དེ་མ་ལྷོད་ལྷོད་བྱས་བཞག་འོ། རྩེད་མོ་རྩེ་ད་དག་རེད། དངོས་གནས་སྐད་ཆ་དྲང་པོ་བཤད། ངས་ད་ལྟ་ཁོ་ད་ལྟའི་འདི་ཞིག་མེད་པས། ནོར་ནོར་ལགས་ལ་ཡ་དགའ་པོ་བྱས་མ་རེད། དགའ་པོ་བྱེད་སྟངས་དེ་དངོས་གནས་སྐད་ཆ་དྲང་པོ་བཤད། ང་རང་རྒྱུས་མངའ་ཞེད་སྣང་ཡོད་རེད་པ། གལ་སྲིད་ཁོ་ང་ཉིན་མོ་གཉིས་ཡར་མ་ཕྱིན་ན་ང་མི་དེ་བརྗེད་ཚར་རེད། དངོས་གནས་ཁོ་རང་། འགན་ལྗིད་པོ་འདྲ་ཡོད་མ་རེད། འགན་ལྗིད་པོ་འདྲ་བཅས་ཡོད་མ་རེད། ཁྱེད་རང་ཚོ་དགོས་པ་དེ་ག་རེ། སྒྲུང་གསར་པ། མི་གསར་པ་ལྟ་ཡ། ཆོབ་ཚ་པོ་ག་རེ་གཏོགས། སེམས་པ་ལྷོད་ལྷོད་བྱ། ལས་ཀ་ཉི་མ་ལས་ཀ་ཉི་མ་ཉི་མ་གང་ལས་ཀ་ཕྱིན་པ་རེད། དཀའ་ལས་ཁག་གི་རེད་པ། མ་ངས་ཆོབ་ཚ་པོ་ར་ཞིག་གས་འདྲ་བཤད། སྒྲུང་བཟོ་ར་བཤད་ཉན། ཁ་ཤས་ཀྱི་དུས་སྒྲུང་ནང་ལོགས་ལ་ཡང་ཅིག་དོན་སྙིང་ལྡན་པ་ར་ཞིག་དང་ཆོབ་ཚ་པོ་ར་ཞིག་དངོས་གནས་སྙིང་དོན་ཡོད་པའི་ཅ་ལག་ཞིག་མཐོང་ན་ཁྱེད་རང་ཚོ་ཡར་འཇུ་ཡག་རེད། དེ་མ་འཇུས་ནས་གལ་བ་མ་རེད། བྱས་ཙང་དེང་གི་མི་ཟ་མ་རེད། ཉིན་ཅིག་ཆུ་གོ་བ་ཉིན་ཅིག་ཞོལ་བཤད་བཀྲིས་བཤད་ཡོད་དོ་མེད་དོ་ཅིག་བྱས་པ་རེད་ཟེར་ངས་མིན་འདྲ་མེད་པས། ངས་ཤེས་པ་དེ་འདི་ལས་ལྷག་པོ་རེད། ད་ང་སྟོན་མ་སྟོན་ང་རའི་རང་དབང་རེད་པ། ངས་ང་ར་ཡོད་པ་དེ་ཚང་མ་ངས་ང་སྐད་ཆ་འདྲ་ཞེ་དྲག་བཤད་དགོས་མ་རེད། འགན་ལྗིད་པོའི་སྐད་ཆ་འདྲ་མ་རེད་པས། ཨ་ནི་འགན་ལྗིད་པོ་མ་བཤད་བྱས་གར་ཆེ་ག་ས་ང་སློབ་གསོ་རྒྱག་ཡ་དེ། ང་དངོས་གནས་བྱས་ན་སྐད་ཆ་དྲང་པོ་བྱས་ང་སློབ་གསོ་རྒྱག་དགའ་པོ་བྱས་ན་ཡོད། ཡིན་ནའི་ངས་ཁྱེད་རང་ཚོ་དཀའ་ལས་ཁག་པོ་རེད་བསམ། ད་སློབ་གསོ་ཉན་སྙིང་བྲོ་གི་མ་རེད། ཆ་གཉིས་ཡོད་རེད། ད་ཁྱེད་རང་ཚོ་ཉན་སྙིང་བྲོ་གི་མ་རེད་ལབ་ནི་ང་ལྟ་ཉན་ཡོད་མ་རེད། ཆོག་མི་འདུག་ཨ། ང་ར་དེ་སློབ་གསོ་རྒྱབ་བྱས་གར་ཆེ་རེད། 喜欢故事里更多的男主角ཟེར་རེད་པ། བྱས་ཙང་ང་འོ་དེ་དམིགས་ཡུལ་དེ་འོ་དེ་རེད། ཁྱེད་རང་ཚོས་ཅིག་ཆོབ་ཚ་པོ་ར་ཞིག་མཐོང་ཡག་ད། ཨ་ནི་ངས་འོ་དེ་གཅིག་པོ་མ་རེད་ད། བུ་དང་ཨ་འདྲས་ད་ལྟ་ང་ཚོའི་ཕོ་མོའི་འབྲེལ་བ་གཅིག་པོ་མ་རེད་ད། ངས་གཟིགས་མོ་འདུག་ག་ངས་ཁྱེད་རང་ཚོ་ལབ་བྱུང་ཨ། ང་ག་རེ་བྱས་ཧོན་ཞོན་ལ་དགའ་པོ་ཡོད་རེད་པས། ག་རེ་ཟེར་ན་ཁོང་ཚོའི་ལྟ་བ་ལྟ་སྟངས་ཤིག་མེད་པས། ལྟ་བ་ཟེར་དུས་ཙམ་པ་ལྟ་བ་ཟེར་དུས་ཁྱེད་རང་ཚོའི་སེམས་པའི་ནང་ལོགས་ཅ་ལག་གཅིག་གི་ལྟ་བ་དང་གནས་ཚུལ་གཅིག་གི་ལྟ་བ་རྡོག་རྡོག་ཞིག་མ་བསམ་པ་བྱས། ལྟ་བ་ལབ་དུས་ཙམ་པ་ཡོད་མ་རེད། ཁོ 是一个阶段性的。དང་པོ་མིའི་ནང་ལོགས་ནས་ཕར་ལྟ་གི་མེད་པས། ཁྱོད་ཚོ་ཨ་འདྲ་མེད་པས། ད་སོ་སོའི་想象力ཅིག་设限བཟོ་འདྲ་མེད་པས། ཧ་གོ་ར། ལྟ་བ་ཟེར་དུས་ཙམ་པ་ཁོ་ཕ་གིར་设ཚར་བའི་རྡོག་རྡོག་དེ་མ་རེད་ད། ཅ་ལག་ཅིག་གི་གནས་ཚུལ་གྱི་རྡོག་རྡོག་དེ་མ་རེད། དང་པོ་མི་དེ་ནས་མར་དུ་ལྟ་ཡག་གི་ཅིག་མེད་པས། ལྟ་བ་འོ་དེ་ཁྱི་དང་ལོགས་ཀ་རེད། འོ་དུ་བྱས་ཨ་ནི་མི་མ་འདྲ་མཐོང་ན་ལྟ་བ་མ་འདྲ་མཐོང་གི་འདུག་ག་བསམ་བཏང་ན་མ་འདྲ་མཐོང་གི་འདུག་ག་ཨ་ནི་དངོས་གནས་བྱས་ན་ད་ག་རེད། དངོས་གནས་ཁོང་ཚོ་ངས་མི་གཅིག་དང་ངོ་ཤེས་ན། དཔེ་ཆ་བཞག་ན་ངས་ཤུང་ཡང་ལི་གི་མི་རང་གཙང་གཙང་རྐྱང་གཅིག་དང་ངོ་ཤེས་ན། ང་ཤུང་ཡང་ལི་གི་པེ་ཅིག་མི་ཆགས་གོ་མ་རེད། ད་དཔེ་བཞག་ན་ང་གལ་སྲིད་མི་གཅིག་སྤྲེལ་བཏང་རྒྱུ་བྱས། ཁོར་ཡུག་གཉིས་ནང་ལོགས་ནས་མར་ཐོན་རྒྱུ་སྤུ་གུ་གཅིག་དང་སྐད་བཤད་ན། ངས་ཁོའི་པ་ཕའི་ཁ་ཕྱོགས་ཁོར་ཡུག་ཧ་གོ་རེད། ཨ་མའི་ཁ་ཕྱོགས་ཁོར་ཡུག་ཧ་གོ་རེད། ཁོ་རང་ཁོ་རའི་ལྟ་བ་ག་འདྲ་ཡིན་མིན་ངས་ཧ་གོ་རེད། ཨ་ནི་མང་ང་མ་རེད། 这个就是我的知识的来源。眼光，眼光ཟེར་ནས་མ་རེད་ཨ་ཅག་看待事情的角度吧。我看待事情的角度，yes，感受跟咱们取决于自己的认知。哦，我的，我的，ཁ་ཤས་ཀྱིས་བུ་མཐོང་བ་དང་ཨ་ནི་བུ་དང་བུ་མོ་ལབ་དང་དེ་མི་ཤེས་བསམ་བློ་འཁོར་མི་འདུག་ག་ང་འོ་དེ་རེད། ཡིན་ནའི་基于这个我能看到更深的东西，更深，更深，深深。སོ་སོས་བཤད་པ་དེ་གཅིག་པོ་མ་རེད། མི་ག་རེ་ཉན་སྙིང་བྲོ་གི་འདུག་ལྟ་གི་རེད་པ། མི་ག་འདྲས་ལྟ་སྙིང་བྲོ་གི་འདུག་ལྟ་གི་རེད་པ། མི་ག་འདྲས་ལ་དབྱིངས་ཚུད་ཀྱི་འདུག་ལྟ་གི་རེད་པ། འདི་ལས། ཤིང་ང་ཚོའི་བར་ལ་ཤིང་འདི་མི་འདུག་གོ་ཤིང་འདྲེས་འདྲེས་སུ་མི་འདུག་གོ་ངས་ཁྱེད་རང་ཚོ་ག་རེ་ལྟ་གི་ཡོད་མེད་ཧ་གོ་བ་མ་རེད། ང་རང་ང་རང་ཇུས་གཏོགས་མེད་པ་ང་རང་ང་རང་གཅིག་བཤད་བསྡད་རེད། བྱས་ན་我的试错成本也太大了，我要试多少件事情？ ང་ཡའོ་ཧྭ་ཧྲོ་བྱས་པ་རེད་པས་སང་ཉིན། ཨ་ནི་ཧ་གོ་མ་རེད་པ། མི་ག་རེ་ག་རེ་ལྟ་སྙིང་བྲོ་ཡོད་མེད་ཧ་གོ་མ་རེད་པ། དང་པོ་ཉིད་ལ་ཡ་ང་ཚོའི་བར་གྱི་ད་ལྟ་འབྲེལ་བ་དེ་མ་སུ་ནས་ཟམ་པའི་བཟོ་འདྲ་ཞིག་མེད་པས། འོ་དེ་ག་འདྲས་ག་འདྲས་ཆགས་པ་རེད། ངས་ཁྱོད་ཚོ་ལྟ་གི་ཡོད་རེད། ཁྱེད་རང་ཚོ་ག་འདྲས་ཅིག་ལ་དགའ་པོ་འདུག་ག་འདྲས་ཅིག་ལ་ཡ་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད། ཅིག་ལྟ་ཡ་དགའ་པོ་འདུག་ཡང་མིན་ན་སོ་སོའི་ག་ལབ་དགོས་རེད། ག་རེ་ཟ་ཚིག་དེ་མིང་ག་རེ་ཟ་ང་ཐོབ་རྒྱག་རྒྱག་བྱས། འདོད་སྒོ་ཁེངས་ཀྱི་འདུག་ག་ཟེར་རེད། འདོད་སྒོ་ཟེར་རེད། སོ་སོའི་བློ་ཁེངས་པ་ཟེར་རེད། 就是满意。满意 ལ་བོད་སྐད་ག་རེ། 姚大想看 ཟེར། ད་འདོད་པ་ཁེངས་སོང་ངས་ཟེར་རེད། འོ་ད་རེད་པ། འདོད་སྒོ་དང་འདོད་པ་ཟེར་ད་འདྲ་པོ་འདྲ་མ་རེད་པས། འོ་འདོད་འོ་满足 འོ知足 འོ་འདྲ་འོ་འདྲ། འོ། འདོད་བློ་ཟེར། འདོད་བློ། འོ་འདོད་བློ་ཁེངས་པ། འོ་འདོད་བློ་ཁེངས་པ། འདོད་བློ་ཁེངས་པ། འོ་འདོད་བློ་འདོད་བློ་འདོད་བློ། འོ་འདོད་བློ་ཁེངས་པ། Yes, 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 yes. རེད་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 རེད། འདོད་བློ་ཁེངས་པ། འོ་འདོད་བློ་ཁེངས་པ་ཅིག་ག་ལབ་དགོས་རེད། ཅིག་བྱེད་སྙིང་བྲོ་ན་ཨ་ནི་ཡང་ངས་ཁྱེད་རང་ཚོ་ག་རེ་ལྟ་ཡག་དགོས་ལྟ་གི་འགྲོ་ཨ། འོ་དེ་རེད། དེ་ལས་ངས་ཁྱེད་རང་ཚོས་ཨེ་འདྲས་མ་བསམ་ལ། ངས་སྟོན་པ་དེ་ང་རས་ཤེས་རྒྱུ་དེ་རེད་མ་བསམ་ལ། འདི་བཅས་མ་བསམ། ངས་ཤེས་པ་དེ་ང་80%འདི་ན་སྟོན་ཐུབ་ཀྱི་ཡོད་མ་རེད། ང་ཀ་རེ་ལམ་སང་སྐོར་ལབ་ཡག་ཡོད་མ་རེད། བྱས་ཙང་ང་རྟག་པར་ལབ་དུས་ཙམ་པ་80%དེ་མ་ལབ་བྱས་20%དེ་ནང་ལོགས་ཏོག་ཙམ་འཛུལ་བྱས་དེ་དུས་ཁྱོད་ཚོའི་ཁ་ཤས་ཀྱི་བསམ་པ་ང་ད་20%དེ་མི་ཤེས་མེད་འདྲ་བསམ་གྱི་ཡོད་རེད། དེ་ལ་ཡོད་མ་རེད། ག་རེ་ཡིན་ཟེར་ན། ག་རེ་ཡིན་ཟེར་ན་མི་ང་མཐོང་མ་ཐུབ་པའི་མི་ཆགས་པོ་ཡོད་རེད། ཁྱོད་ཚོས་ང་སྡུག་རེད་སྡུག་རེད་ལབ་པ་བྱས་པའི་མི་ཞིག་ཆགས་པོ་ཡོད་རེད། འདི་གས་ཚོ་ང་ཚོའི་སྤྱི་ཚོགས་ནང་མཐོང་ཡག་ཡོད་མ་རེད། ང་ཚོའི་མིའི་ཟུར་ལས་ཨོ་ཁོ་རང་ལ་དགའ་མེད་རྒྱུ་དེ་ཆ་ག་ནང་འགྲོ་གི་འདུག་ག་ཟེར་ངས་འདྲས་མ་རེད་ད། མ་རེད་ད། འདི་ཡོད་མ་རེད། རྒྱབ་ལོགས་ཀྱི་ཤུགས་འདྲ་རེད། ཤུགས་ནག་པོ་འདྲ། འོ་འདྲ་ཅིག་ང་དགའ་པོ་ཡོད་མ་རེད། ངས་ག་རེ་ཤེས་པ་དེ་ཚང་མ་ལབ་ན་ཨ་ནི་ཁོ་དགའ་གི་མ་རེད་པ། ཁོ་ཤུགས་ཆེན་པོ་ཡོད་རེད་པ། ང་མེད་པ་བཟོ་གི་རེད། ཐུང་ཡིན་ཁོ་རེ་ན་ནས། ཧ་གོ་འདུག་ག་ད། 我是真的很明白，其他人不知道噻，是吧，阿佳，是吧？ངས་ལབ་དགོས་མ་རེད། ཨ་ནི་ཡང་ཉི་མ་རྟག་པར་ཐད་གཏོང་བྱས་དེ་དུས་你不睡觉吗ཟེར་མཁན་འདྲ་ད། 你怎么每天吃饭ཟེར་མཁན་འདྲ། སྟོན་ཐུབ་པ་དེ་སྟོན་ན། ཁྱེད་རང་ཚོ་ཕར་བཞག་ད། 抖音ཁོ་རང他hold不住我的这个说的这个东西。མེད་པ་བཟོ་གི་རེད། ང་མེད་པ་བཟོ་ན་ངས་སྡུག་རུས་ཚོ་ད་སྐད་བཤད་ཡ་མེད་པ། ངས་སྡུག་རུས་ཚོ་ད་སྐད་བཤད་མེད་ན་ང་སེམས་པ་སྟོང་པ་བྱས་བསྡད་པ། སྐྱིད་མི་འདུག་རེད་པ། 宁姐，你很真诚噻， ཐུགས་རྗེ་གནང་། ཐུགས་རྗེ་གནང་། 是的，注意这个平台噻，是吧？འོ་བྱས་ཙང་ག་འོ་བྱས་ཙང་ངས་འོ་དེ་ཟེར་ཡོད་བྱས་ཁོང་ཚོ། སྐད་ཆ་ཁ་ཤས་བསྡད་བཤད་ན་གལ་ཡོད་མ་རེད། ཡང་ཡོད་མ་རེད་པས། 平台ཁ་ཤས་བཤད་ན་ཡག་པོ་ཡོད་མ་རེད། ངས་受众群体མ་འདྲ་ཡིན་མིན་ངས་ཧ་གོ་ཡོད་རེད་པ། བྱས་ཙང་ཁ་སང་མི་དེ་ཡུ་ཊུབ་གི་མི་དེ་གས་ངའི་གདོང་སྒང་དང་ངའི་ཐད་གཏོང་དེ་འདུག་ཕྱེད་ཀ་ཕྱེད་ཀ་བཟོས་བྱས་ཕ་གིར་བླུག་གི་ཟ་མ་རེད་པས། གཅིག་ནས་ཆ་བཞག་ན་འོ་དེ་རེད། ངས་ཐེངས་གཅིག་ལབ་ཡག་དེ་རེད། དུས་རྒྱུན་ནས་ལབ་ཡག་འདུག་སེ་རེད། ག་རེ་ཁོས་ངའི་གདོང་གས་དངུལ་ཟ་གི་ཟེར་མཁན་དང་། ཁོ་རའི་གདོང་མིན་པ་ཁོས་ངའི་ཕ་གི་ཁྱི་བྱས་ག་རེ་ཁོ་སྤང་ཀུ་སོ་ཞིག་འདུག་ཧམ་པ་ཚབ་བྱས་ན་འདུག་ངས་དེ་འདི་བྱེད་ཀྱི་བྱེད་ཀྱི་ལབ་རྒྱུ་དེ་རེད། གཉིས་ནས་ཆ་ཚང་འདི་ལས་སྟོམ་རིང་ངས་ལས་ཀ་ཆོག་ཏུ་ཡོད་རེད། ཁོང་ཚོས་ཧ་གོ་གི་མ་རེད་ད། བཤད་ཁག་པོ་བྱས་ན་ཡོད་རེད་ད། འོ་འདུག་ཚོ་ལབ་ཐུབ་ཀྱི་ཡོད་མ་རེད་པ། 懂了好像没懂。 རེད་རེད། ཁྱད་ཡོད་མ་རེད། ཁྱད་ཡོད་མ་རེད། ཁྱེད་རང་མ་ཤེས་ན། ཁྱེད་རང་སོ་སོ་ཁྱེད་རང་ལ་ཡ་སོ་སོས་སོ་སོ་བེད་སྐོར་མི་གཏོང་ཅིག་བྱས་པ་རེད། འདི་བསམ་དགོས་ཅི་ཡང་མ་རེད། ག་རེ་ཡིན་ཟེར་ན། ང་གཉིས་གཉིས་དང་པོ་འཁོར་ནས་ཆ་འཁོར་མ་རེད། འོ་དེ་ཡིན་གཅིག་མིན་གཅིག་དང་ལེན་བྱེད་དགོས་རེད། ང་གཉིས་གཉིས་དང་པོ་འཁོར་ནས་ཆ་མ་རེད། ང་གཉིས་གཉིས་གཅིག་བྱས་ན། བོད་པ་བོད་པ་ཟེར་ན་ད་བོད་པ་100%རེད་པ། བོད་རིགས་རེད་པ། ག་སོང་རེད། གཅིག་བྱས་ན་རང་བུ་མོ་ཡིན་གྱི་རེད། ང་བུ་མོ་ཡིན་གྱི་རེད། གཅིག་བྱས་ན་རང་ལོ་ང་ཚོའི་ལོ་ཚོད་འདྲ་བ་ཡིན་གྱི་རེད། འདི་ཡི་མི་ཞིག་ཡོད་མ་རེད། ང་གཉིས་གཉིས་ཁྱད་པར་ཞེད་སྣང་ཡོད་རེད་ད། ད་ངས་ཁྱད་པར་ཟེར་དུས་ང་མཐོ་པོ་ཅིག་དང་རང་དམའ་པོ་ཅིག་འདི་ཅེས་ཟེར་གོ་མ་རེད་ད། ངས་ཁྱད་པར་ཟེར་དུས་ཡོད་མ་རེད། རང་གཡས་ལ་དང་ང་གཡོན་ལ། ཡང་མིན་ན་རང་ཤར་དང་ང་ནུབ་ལ། རང་བྱང་དང་ང་ལྷོ་ལ། འོ་འདི་ཁྱད་པར་ཟེར་གོ་རེད་ད། ཡང་ང་རང་མཐོ་པོ་ཞེ་པོ་ཅིག་ཡོད། གཞན་པའི་གཙང་པོ་དམར་པོ་ཞིག་ངས་འདི་ཟེར་གོ་མ་རེད། འདི་ཟེར་གོ་མ་རེད་ད། ག་རེ་ཡིན་ཟེར་ན་ང་ཚོའི་འཚར་ལོངས་བྱས་ཁོར་ཡུག་ཁོར་ཆ་ཁོར་ཅི་ཡང་མ་རེད། ང་ཆུང་ཆུང་ནས་ལྷ་ས་སློབ་གྲྭ་ཕྱིན་པ་རེད། འདི་འདྲ་བྱས་པ་རེད། དེ་ལས་ངའི་ད་སྔོན་མ་ཆུང་ཆུང་གི་སློབ་གྲྭ་ཚང་མ་ག་རེ་བྱེད་དགོས་རེད་ནི། ཆང་ས་རྒྱག་དགོས་རེད། སྤུ་གུ་སྐྱེ་དགོས་རེད། ལས་ཀ་འགྲོ་དགོས་རེད། ཚང་མ་བརྟན་པོ་བྱས་ཏེ་ཐ་དད་དུ་ད་ང་ཚོ་ཆ་ཆ་རྐྱང་གི་མི་རེད། ང་ཚོ་བཟོ་གྲྭ་དེ་མ་སོང་ནས་ཆ་ཆ་རྐྱང་ནས་མར་ཐོན་རྒྱུ་རེད། ཨ་ནི་ང་ད་བ་ལས་ཁོང་ཚོ་ཕ་བ་ཕ་དེ་ཡ་ག་རེ། ངས་འདི་ན་མཐོ་དམན་སྐད་ཆ་བཤད་ཡོད་མ་རེད་ད། འདི་སྐད་ཆ་བཅས་བཤད་ཡོད་མ་རེད་ད། ངས་ག་རེ་གསུང་གི་རེད་ཟེར་ན་ཧ་གོ་སོང་ང་ད་ཁོང་ཚོ། ཨོ་ཡ། ཨ་ནི། ཧ་མ་གོ་མ་ཡ་འདི། 你不知道我说什么，这个比这个没有比这个最正常、更正常的了，没有比这个更正常的。你知道那才不正常。འོ་དེ་བྱས་ཙང་ང་ཁོ་སེམས་པ་ཤོར་ཡ་དེ་འོ་དེ་རེད། ཁོ་ང་གཉིས་གཉིས་རྦད་དེ་ཁོ་ར་ཆ་ཚང་ལོགས་ཀ་རེད། ད་ཡིན་ནའི་ཁོས་ངས་ག་རེ་གསུངས་མིན་ཧ་གོ་བ་རེད། ངས་ཁོས་ག་རེ་གསུངས་མིན་ཧ་གོ་བ་རེད། ད་འདི་སྐད་བཤད་ཡ་ཟེར་ཏེ། འོ་དེ་བྱས་ཙང་ང་ཁོ་སེམས་པ་ཤོར་བ་ད། ཤེས་མི་ཤེས། ཤེས་མི་ཤེས་ཁོང་ཚོ། གལ་སྲིད་ཁྱེད་རང་ཚོའི་ནང་ལོགས་ནས་ང་མི་གཅིག་གིས་བསམ་བློ་སྐྱོ་རོགས་པ་མ་ཤེས་ནས་ཨ་འདྲས་ལེན་རྒྱུ་མ་རེད་པས། བསམ་བློ་མཐུན་པོ་ཡོད་རུང་། ང་གཉིས་གཉིས་སེམས་ཐག་ཉེ་པོ་བསམ་བློ་མཐུན་པོ། ཡིན་ནའི་རོགས་པ་ནང་ལོགས་ད་དཔེར་ན་ངའི་བོད་ཀྱི་རོགས་པ་འདུག་ང་གཉིས་ཡོང་སྲིད་ཀྱི་རེད། ག་རེ་ཡིན་ཟེར་ན་དེ་ག་ལབ་དགོས་རེད། 百分比 ལབ་དགོས་མ་རེད། འོ་དེ་མཐོ་པོ་ཡོད་རེད། ག་རེ་ཟེར་ན་ང་ཚོ་བོད་སྐད་རྒྱག་པོ་ཡོད་རེད། ཁོར་ཡུག་ཆ་ནས་དོན་འཁྱོལ་ལ་སེ་བི་ར་ལབ་ན་ཧ་མ་གོ་ཡ་སྲིད་མ་རེད། ཨ་ནི་ལ་བིན་བ་ལི་ལབ་ན་ཧ་མ་གོ་ཡ་སྲིད་མ་རེད། ཨ་ནི་མཉམ་དུ་འཛོམས་ན་འདང་མ་རེད་པས། འགྲིག་གི་མ་རེད་པས། ཨ་ནི་འདི་མ་རེད་པས། 情有可原 ལབ་དགོས་མ་རེད་ད། རེད་པ་ཡང་། བྱས་ཙང་ཁྱེད་རང་ཚོས་ངས་ག་རེ་གསུངས་མིན་ཧ་མ་གོ་ན་གལ་ཡོད་མ་རེད་ད་ཡང་། ཡིན་གཅིག་མིན་གཅིག་ཧ་གོ་ཡ་གལ་གོ་མ་རེད། ད་ཡིན་ནའི་ངའི་ལྟ་བ་དེ་ནང་ནས་ཁྱེད་རང་ཚོ་ཡར་འཇུ་དགོས་ཡ་དེ་ཡར་འཇུས་ན་དག་རེད། ཨ་ནི་མར་སྤང་དགོས་ཡ་དེ་སྤང་། བརྒྱ་ཆ་100་སྤང་དགོས་ཡ་ཆགས་པོ་ཡོད་རེད་དེའི་ནང་ལོགས་ལ་ཡ། མར་སྤང་དགོས་ཡ་དེ་མར་སྤང་། ཨིན་ཇི་ག་འདྲ་སྦྱངས་པ་ཡ། ད་ཨིན་ཇི་སྦྱང་ཡ་དེ་སྐོར་བཤད་ན་ཡང་ཁོང་ཚོ་སྒྲུང་རིང་པོ་ཞེ་པོ་ཅིག་རེད། ད་ཁྱེད་རང་ཚོ་བཤད་ན་གང་ཡོང་། དྲ་གྲོགས་不一样 ཨེ། རེད། 连下你中文还会烫啥 ད་ངས་ལ་ང་སྒྲུང་བཤད། ད་དེ་རིང་དགོང་དག་བརྩིགས་མེད། དེ་རིང་དགོང་དག་བརྩིགས་མེད། དེ་རིང་དགོང་དག་ང་སྐད་ཆ་ཁྱུག་ཙམ་བཤད་ཚར་སོང་ན་དེ་ད་བ་ཕ་རི་སྐོར་སྤོང་བཞག་ཡོད་དུ་ལོག་འདུག་སྤེ་ཁོང་ཚོ། ཨིན་ཇི་ག་འདྲ་སྦྱངས་པ་ས་དེ་ལ་བསྐུར་བས་ད། སྐད་ཡིག་ཅིག་སྦྱང་དུས་ཁྱེད་རང་ཚོ་དང་པོ་དུ་ཡོད་མ་རེད་པས། ཁྱེད་རང་ཚོའི་བསམ་བློ་འདྲ་ཡོད་ཀྱི་རེད་པ། ཨིན་ཇི་སྦྱངས་ན་ཕྱི་རྒྱལ་མི་དང་སྐད་བཤད་ཡོད་རེད། ཡང་མིན་ན་ག་རེ་ཡིག་ཚད་མཐོ་པོ་ར་ཞིག་བཏང་ཐུབ་རེད། ཡང་མིན་ན་ཅིག་ག་རེ་རྗེས་མ་ལས་ཀ་འཚོལ་དུས་ལས་རྦད་དེ་ཕན་ར་ཞིག་ཐོགས་རེད་བསམ་མཁན་དེ་འདྲའི་བསམ་མཁན་ཡོད་ན། ཁྱེད་རང་བསམ་ན། ཡིན་ནའི་དེ་ལས་ལྷག་པོ་ཡོད་རེད་ཨིན་ཇི། ག་རེ་ཟེར་ན་སྐད་ཡིག་ཅིག་སྐད་ཡིག་ཟེར་ཞིག་མི་འདུག་བ། སྐད་ཡིག་ཟེར་ཞིག་མི་འདུག་བ། དེ་ཡོད་མ་རེད་པས། སྐད་གཅིག་པོ་ཁ་ནས་བཤད་པ་དེ་གཅིག་པོ་མ་རེད་ད། སྐད་ཡིག་གིས་མིའི་བསམ་བློ་བཏང་སྟངས། མིའི་ཀླད་པ་འཁོར་ཡོད་མ་རེད། ཕྱི་ནང་སང་སང་འཁོར་ལོ་རེད། དངོས་གནས། ག་རེ་ཟེར་ན་ང་ཚོ་སྐད་ཡིག་ང་ཚོ་ད་ལྟ་འདི་འདུག་ག་སྐད་སྒྱུར་མེད་པས། ད་ལྟ་ལོ་ཙཱ་བ་ཟེར་གི་རེད་པ། སྐད་སྒྱུར་པ། སྐད་སྒྱུར་བྱེད་མཁན་མི་འདུག་ག་ཚིག་ཁ་ཤས་སྐད་སྒྱུར་ཨིན་ཇི་ནང་སྐད་སྒྱུར་བྱེད་འཁོར་ཐུབ་མ་རེད། འོ་དེ་ནང་ནས་ང་ཚོ་རིག་གཞུང་བར་ཁྱད་པར་ཧ་གོ་རེད། དཔེ་ཆ་བཞག་སོང་ན་ཨིན་ཇི་ནང་ལོགས་ལ། 辛苦了 ལབ་ཡ་ཡོད་མ་རེད། ཨིན་ཇི་ནང་ལོགས 辛苦了 ཟེར་འདྲ་ཡོད་མ་རེད། ཨིན་ཇི་ནང་ལོགས 您 ཟེར་འདྲ་ཡོད་མ་རེད། འོ་དེ་ང་ཚོ་རིག་གཞུང་ཁྱད་པར་ཐུག་གི་རེད། འོ་འདུག་སེ་སྐད་ཡིག་ཟེར་དུས་ཙམ་པ་སྐད་གཅིག་པོ་མ་རེད། ད་ཡ་ཡང་སྐད་ཆ་གོ་ན་ཡང་སྐད་ཆ་ཐག་རིང་ཕྱིན་སོང་ད། ག་རེ་རེད་ཟེར་ང་ཨིན་ཇི་ག་འདྲ་སྦྱངས་པ་ཨེ། ད་ཡང་གོ་ག་ནས་ལབ་དགོས་རེད་དོ། ང་སློབ་གྲྭར་འགྲོ་དུས་ཨིན་ཇི་ཡག་པོ་བྱས་ཡོད་མ་རེད། ངས་ཉན་ནས་ཟ་ར། ང་སློབ་གྲྭར་འགྲོ་དུས་མ་གཞི་སློབ་སྦྱོང་ཡག་པོ་བྱས་ཡོད་མ་རེད། ང་མཐོ་འབྲིང་ལྷ་ས་སློབ་འབྲིང་ལ་འགྲོ་དུས་ཙམ་པ་ངའི་ཨིན་ཇིའི་རྒན་ལགས་ཅིག་ཡོད་རེད། རྒན་ཚེ་དབང་ལགས་ཟེར་ཞིག་རྒན་ལགས་ཀྱིས་ང་ཤུགས་རྐྱེན་ཞེད་སྣང་ཐེབས་རེད། ག་རེ་ཡིན་ཟེར་ན་རྒན་ལགས་འོ་དེ་དུས་ཙམ་པ་དེར་འགྲོ་གི་རེད། ག་རེ། ད་རྒན་ལགས་ཆོབ་ཚ་པོ་ར་ཤོར་ད་ཡང་། རྒན་ལགས་ཆོབ་ཚ་པོ་ར་ཤོར་ད། ཨེ་འདྲ་མ་རེད་ད། རྒན་ལགས་ངའི་ངོས་ནས་བཤད་ན་ད་ཆོབ་ཚ་པོ་ད་འདི་ཁྱེད་རང་ཚོ་ཁ་ཤས་ཀྱིས་ཕང་ཚི་ད་སྡུག་པའི་ངོ་ཅོག་ཁྱི་ཡུལ་གྱི་དེ་ལ་ངས་སྐད་ཆ་དྲང་པོ་བཤད་ན་ང་ཆོབ་འདི་སྡུག་པའི་ཆོབ་བརྩི་གི་མེད་དེ་ལ་ད་ངས་ཉན་ཨ་འདྲ་རེད། རྒན་ལགས་ཡོད་མ་རེད། སློབ་ཚན་དང་པོར་ད། སློབ་ཚན་ད་ལྟ་高一 ལབ་དགོས་མ་རེད་ད། རེད་པ། ལོ་རིམ་དང་པོའི་སློབ་ཚན་དང་པོ་དེ། རྒན་ལགས་སླེབས་སོང་། སློབ་ཚན་ཚོགས་ཁ། ལྟོ་བས་ཀྱི། ས་སློབ་ཚན་ཚོགས་ཁ་སླེབས་སོང་། གཞུག་གུ་ལས་ཤག་ཁོང་ཚོ་དགོང་། གཞུག་གུ་ཏིས་ལས་ཤག་ཁོང་ཚོ་གཅིག་བྱས་པ་ས། ཆུ་ཡོད་མ་རེད། ཆུ་འདྲ་བྱས་འདི་ཞབས་བཏགས་སྐོར་རྒྱབ་སོང་། ཞབས་བཏགས་སྐོར་རྒྱབ་སོང་། ཞབས་བཏགས་རྒྱབ་ཚར་བ་རེད་པ། ང་ད་ལྟ་རང་ཨ་རི་ནས་སླེབས་ཡིན་ས། དངོས་གནས་རྒན་ལགས་ཀྱིས་དངོས་གནས་ཁོ་རང་ང་ད་ལྟ་ཁོ་རང་洛杉矶 ནས། 洛杉矶 ཟེར་ར། 加州 རེད། 洛杉矶 རེད། 加州 རེད། ག་ད་ད་འོ་ད་ཆར་བ་དེ་ལས་རྒན་ལགས་ཀྱིས་འོ་གཅིག་ཟ། ང་ད་ལྟ་རང་མ་ཡ་མི་རེད། ཨོ་མ་རེད། 夏威夷། 夏威夷། Yes, yes. Sorry, my memories. Yes, yes. དགོངས་དག་དགོངས་དག་夏威夷 ནས་སླེབས་ཡིན་ས་རྒན་ལགས་ཀྱིས། འོ་འདི་བྱས། འཛིན་གྲྭའི་ནང་ཡར་འཛུལ། ཀུ་རུ་ཀུ་རུ་ཀུ་རུ་ཆུ་ཞིག་བཏུང་། དགོངས་དག་ཁོང་ཚོ་ང་གཞུག་གུ་སླེབས་སོང་། ང་ད་ལྟ་རང་夏威夷 ནས་གནམ་གྲུ་བབས་བྱས་ཡོང་བ་ཡིན་ས་རྒན་ལགས་ཀྱིས། དངོས་གནས་ཁོ་རང་ཆ་ཚང་ཞེད་སྣང་མེད་པས། ཨ་ནི་འདི་ད་ང་ཚོ་འདི་ཚབ་ཞེད་སྣང་བྱེད་ཀྱི་མེད་པས། ག་ལབ་རེད། ཧ་གོ་མཁན་ཞེད་སྣང་བྱུང་མེད་པས། རྒན་ལགས་ཀྱིས་རྒན་ལགས་ག་འདྲ་ཟེར་ན། རྒན་ལགས་ཀྱིས་ལམ་སང་ཁོ་རང་པི་རི་ཛེན་ཊེ་ཤན་མེད་པས། PPT ཅིག་ཁ་ཕྱེས་སོང་། ང་ཧ་ཝ་ཡི་ལ་ཡ་ཕྱིན་པ་རེད་ས་རྒན་ལགས་ཀྱིས། ང་ཧ་ཝ་ཡི་ལ་ཡ་ཕྱིན་འདྲ་འདྲ་བྱས་པ་རེད། འདི་ག་འདི་ག་ངའི་རོགས་པ་རེད་ཅེས་བྱས། རྒན་ལགས་ཀྱིས་ང་འདི་བྱེད་ཀྱི་མེད་ད་ཤུགས་རྐྱེན་ཐེབས་མེད་པས། ཝ་སྐྱིད་པ་ལ་བསམ་བྱུང་། དེའི་སྔོན་ནས་རེད་ད། དེའི་སྔོན་ནས་ང་རྒན་ལགས་མེད་དུས་ལས་ང་རང་ཕྱི་རྒྱལ་འགྲོ་ཡ་བསམ་བློ་ཞེད་སྣང་འཁོར་ཡོད་དེ་ལས་ད་ཨིན་ཇི་དང་འདྲ་བྱས་འདི་གང་སློབ་སྦྱོང་ད་ང་ཚོའི་དུས་རྒྱུན་གྱི་ད་མཐོ་འབྲིང་དམའ་འབྲིང་འདྲ་འགྲོ་དགོས་རེད་པ་མི། ད་ང་འདྲ་བསམ་བློ་གཏོང་རིང་པོ་ཁྱེད་བཏང་མྱོང་མེད་དེ་ལས་དེ་དུས་ཙམ་པ་ཆུང་དུས་ཙམ་པ་ནས་ང་དཔེ་ག་ལབ་དགོས་རེད། ཨིན་ཇིའི་རིག་གཞུང་དང་ཕྱི་རྒྱལ་གྱི་རིག་གཞུང་དང་འདྲ་གི་རྦད་དེ་ཁོ་རང་ཤུགས་རྐྱེན་ཞེད་སྣང་འཁོར་ཐེབས་རེད། ཐེ་ནི་འདྲ་དགའ་པོ་ཡོད་རེད་པ། འདི་གང་རྒན་ལགས་འདྲ་ཐུག་ར། དངོས་གནས་ཁྱེད་དྲང་པོ་བཤད་ན་ང་རྒན་ལགས་ཟེར་ནས་དངོས་གནས་ཁོ་ར་ཨིན་ཇིའི་ད་ལྟ་ག་ལབ་དགོས་རེད། སྐད་ཡིག་ཐོག་ལ་ཡ་དཔེ་ཤེས་བྱ་འདྲ་ཞེད་སྣང་སྦྱང་ཐུབ་མ་བྱུང་། སྐད་ཆ་དྲང་པོ་བཤད་སྦྱང་ཐུབ་མ་བྱུང་། སྦྱང་ཐུབ་མ་བྱུང་། ཨ་ནི་ཡིན་ནའི་འདི་སྦྱང་མ་ཐུབ་པ་མ་རེད། གལ་མི་འདུག་ཨ། གལ་མི་འདུག་ཨ། དེ་ལས་རྒན་ལགས་ཀྱིས་ང་ད་ས་བོན་དུ་མ་སོང་ནས་སེམས་པའི་ནང་ལོགས་ས་བོན་ཆུང་ཆུང་ཞིག་བཏབ་བཞག་ཡོད་རེད་པ། ད་འོ་དེ་བཏབ་ད་འགྲོ་རེད། རྒན་ལགས་ཀྱིས་ཆུ་བརྒྱབ། དེའི་སྒང་ལ་ཡ་རྦད་དེ་ཁོ་ར་ག་ལབ་དགོས་རེད། ད་ལྟ་འོ་ཞིང་སྨན་ཏོག་ཙམ་བརྒྱབ། སྨན་ཏོག་ཙམ་བརྒྱབ། ཨ་ནི་ཆུ་བརྒྱབ་ཉི་མ་སྲེག་འདྲ་བྱེད་ཡོད་མ་རེད་ད། རྒན་ལགས་ཀྱིས་བྱེད་ཀྱི་ཡོད་རེད་ད། དེ་ལས་ང་རྒན་ལགས་ཀྱི་དེ་ནང་ལོགས་ལ་ཡ་ཐུག་ཡོད་མ་རེད། 我接受不到他那个阳光和那个ག་ལབ་དགོས་རེད། 那个水分。བྱས་ཙང་རྒན་ལགས་ཀྱིས་ས་བོན་དེ་བཏབ་རེད་མི་ཤེས། འོ་ཧ། ད་ས་བོན་དེ་བཏབ་ཚར་བ་ར། ཨ་ནི་ང་རའི་སེམས་ནང་ཧ་གོ་ར་བ། རྒན་ལགས་ཀྱི་སློབ་ཚན་དང་འདྲ་ལ་མགྱོགས་ཕྱིན་རེད། མགྱོགས་ཕྱིན་རྒན་ལགས་ཀྱི་འདྲ་ཚོ་རེད་དུ་འདོད་ལས། ག་ལབ་དགོས་རེད། 补习班ཟེར་ན་ག་རེ་ཟ། 补习班ལ་ཡ་ག་རེ་ཟ་བོད་སྐད་ལ་ཡ། འོ་ད་འདྲ་སློབ་སྦྱོང་ཐོས་པ་བྱེད་ཡ་འདྲ་མེད་པས། འོ་འདྲ་བཙུགས་རེད། འོ་འདྲ་བཙུགས་རེད། ང་འོ་འདྲ་བྱས་ན་འགྲོ་ཡོད་དེ་ལས་རྒན་ལགས་ཀྱིས་མང་ཆེ་གི་དུས་སྒྲུང་ར་བཤད་དེ་མེད་པས། སྒྲུང་ར་བཤད་དེ་རེད། རྒན་ལགས་ཀྱིས་སོ་སོ་ཕྱི་རྒྱལ་ལ་ག་འདྲ་འགྲོ་མེད་དང་འདྲ་སྒྲུང་ར་བཤད་དེ་རེད། རྒན་ལགས་སྒྲུང་ར་བཤད་ཉན། རྒན་ལགས་ཀྱིས་ཞེ་དྲག་ལབ་མ་རེད་ད། དངོས་གནས་ལབ་མ་རེད། ཨ་ནི་འོ་འདྲ་བྱས་པ་རེད། འོ་འདྲ་ཨ་ནི་ཨིན་ཇི་ཞེ་དྲག་ཉན་བྱས་བྱས་མེད་པས་རྒན་ལགས་ཀྱིས། འོ་ཧ་ད་སློབ་འབྲིང་གི་དུས་ཙམ་པ་ང་ས་བོན་བཏབ་སོང་ཨ། འོ་ཧ་ཨ་ནི་ང་སློབ་ཆེན་སླེབས་རེད། སློབ་ཆེན་སླེབས་དུས་ཙམ་པ་ཡོད་མ་རེད། ད་ང་སློབ་ཆེན་སྐོར་དེ་བཤད་ན། ངའི་སློབ་ཆེན་ཡོད་མ་རེད། 浙江外国语学院། འོ་ཧ། ཨ་ནི་ངའི་专业ག་རེ། ངའི་ཆེད་ལས་དེ་ག་རེ། 中文学院། མི་ལ་ལབ་དུས་ཡོད་མ་རེད་པས། ང་དངོས་གནས་ངོ་ཞེད་སྣང་ཚ་གི། ངོ་ཚ་ཡ་དེ་འདི་མ་རེད་ད། ད་ང་ད་ལྟ་ངོ་ཚ་གི་མི་འདུག་ཨ། དེ་ལས་ང་སྔོན་མ་ངོ་རྒྱུག་ཚ་གི། ང་སློབ་གྲྭ་ཆེན་མོ་བསྡད་དུས་ཙམ་པ་ག་རེ་ཡིན་ཟེར་ན། སྤུན་ཀྱག་ཡིན་ནའི་རེད། ངོ་ཤེས་པ་ཡིན་ནའི་རེད། ད་ང་དེ་དུས་ཙམ་པ་སྤུ་གུ་རེད་པ་མ་གཞི་ད། ཨ་ནི་སེམས་པའི་ནང་ལོགས་ལ་ཡ་མིའི་ལྟ་བ་དེ་ཞེད་སྣང་སེམས་ནང་ཟུག་མེད་པས། ཨ་ནི་མི་འདྲ་ཟུག་མེད་པས། རང་སློབ་གྲྭ་ག་པར་འགྲོ་ཙང་ཨ་ནི་ཡ་浙江外国语学院ལ། ཨ་ནི་རང་外国语སྦྱང་མཁན་རེད་པས། རང་专业ག་རེ། 英语རེད། 德语རེད། 法语རེད། 葡萄牙语རེད། 西班牙语རེད། ག་རེ་ཟེར་མེད་པས། 中文。中文ཟེར་མེད་པས། ཨ་ནི་མི་ཚང་མ་ལོ། ཨ་ནི་ཞེ་དྲག་མི་འདུག་ཟེར་མེད་པས། འོ་དེ་བྱས་ང་དེ་སྔོན་དེ་ང་ཉི་མ་སློབ་གྲྭ་འགྲོ་དུས་དགའ་པོ་ཞེ་དྲག་མེད། ང་ལ་འདུག་ལབ་དུས་ཙམ་པ། དངོས་གནས་ཁོ་རང་རྒན་སྐད་ཆ 中文ལབ་མེད་པས། འོ་འདི་ཟེར་རེད། ང་དང་པོ 专业གི་ང་འདི་བྱས་བཞག་མ། 筛一下。ང་དང་པོ 英语专业རེད། དེ་ལས་ཨ་ནི་རྒྱབ་ལོགས་ལ་ཡ་英语专业ནས་མ་中文专业། 专业第二个འདི་རེད་པ། 中文专业རེད་པ། 中文专业ནང་རྒྱུགས་པ་རེད། ད་筛པ་རེད། མ་རྒྱུགས་པ་རེད་ཟེར་ནས་ལས་མེད་པ་བཟོས་མ་རེད་པས། སློབ་སྦྱོང་ཨིན་ཇི་དེ་ང་ཚོའི་浙外གི་ཨིན་ཇི་ག་ལབ་དགོས་རེད། 专业水平ཡོད་མ་རེད་པས། 英语专业གི 专业水平ད་ལྟ北二外དང་དེ་ག་དང་འདྲ་འདྲ་རེད་ཟེར་འདུག་ཨ། མཐོ་པོ་བྱས་ན་ཡོད་པ་འདྲ། འོ་དེ་བྱས་ང་མ་ཕུད་པ་འདྲ། ང་མ་ཕུད་ཤག་ཕུད་བྱས་ང་中文专业ནང་ལ་ཡ་第二志愿མ་རེད། ངས་中文专业འོ་དེ་ནང་བླུགས་ཤག་འོ་དེ་ནང་བླུགས་ནས་གལ་ཡོད་མ་རེད། ང་ཚོའི་དེ་དུས་ཙམ་པ་འདུག་ང་ཚོའི་ཨིན་ཇིའི་རྒན་ལགས་外教རྒན་ལགས་ཅིག་ཡོད་རེད། མོ་རང་ལས་ང་དགའ་པོ་ཞེ་སྣང་འཁོར་ཡོད་རེད། བོད་རིགས་རེད་ལབ་མ་རེད། ང་དགའ་པོ་ཞེ་སྣང་ཅིག་རེད། འོ་འདྲ་བྱས་ཡང་ས་བོན་དེ་ས་བོན་སེམས་པའི་ནང་ལོགས་ས་བོན་དེ་ཏིས་ཡ་ཏིས་སྐྱིད་མེད་པས། སྐྱིད། རྒྱབ་ལོགས་ཀྱི་ཆུ་བླུགས་ཡ། ཆུ་བླུགས་ཡ། ལྕང་མ་ཡ་སྐྱེ་ཡ། ལོ་མ་སྐྱེ་ཡ། ཨ་ནི་ཉི་མ་སྲེག་ཡ། དེ་ནས་ངའི་ས་བོན་སྒང་ལ་ཡ། ག་རེ་དེ། འོ་དུ་སི་ཡ་ད་འབྲས་བུ་དུ་མ་སུ་ནས་འདི་མ་སྨིན་ཡ་འདི་ག་ཚང་མ་ང་རས་བྱས་པ་རེད་ཟེར་ཡོད་ད། ང་རས་མི་དང་སྐད་ཆ་བཤད། ད་དེ་ཏིག་ཙི་ཅིག་ང་རས་བྱས་པ་རེད་ཟེར་ནས་ངའི་ངོས་ནས་བཤད་ན་འདི་ལས་ཁག་པོ་གང་ཡང་མ་རེད་ཤག་ག་རེ་ཟེར་ང་རའི་གཤིས་ཀ་དེ་ད་ག་འོར་བ། ངས་མི་ངོ་མ་ཤེས་མི་ཅིག་ད་ད་ག་སེ་བྱས་ངས་ཨིན་ཇིའི་ཐོག་ནས་任何一个话题ལབ་དགོས་མ་རེད་ད། ག་འདྲས་ག་འདྲས་སྐད་ཆའི་ནང་དོན་ག་འདྲས་ཅིག་ཡིན་པ་ཆ་བཞག་ནས་ལས་ངས་འགྲོ་ཐུབ་པ་ས་ཞིག་མེད་པས། ང་ར་གཤིས་ཀ་དེ་འོ་འདྲ་ཅིག་ཡོད་རེད་པ། ཨ་ནི་འདྲ་གདོང་པ་མཐུག་པོ་བྱས་ག་རེ་ཡོད་པ་དེ་བཤད་འདྲ་བྱེད་ཀྱི་མེད་པས། ང་དང་པོ་ཁོ་དུས་ཨིན་ཇི་ཡག་པོ་བྱས་ཡོད་མ་རེད། དེ་དུས་ཙམ་པ་ང་ཚོའི་སློབ་གྲྭའི་ནང་བུ་མོ་ཞིག་འབོད་ཆོག་རེད་ས་མ་རེད། མོ་སྡིག་པ་རང་ཉག་སྡིག་པ་རང་ཉག་མོས་མོ་ཨིན་ཇི་ཡག་པོ་ར་ཆོག་རེད། ང་ཨིན་ཇི་ཡག་པོ་བྱས་ཡོད་མ་རེད། ད་འདིར་ད་ང་ཚོ་ཉི་མ་སྦྱང་མགྱོགས་ཀྱི་ནང་དོན་ར་ཆོག་མ་རེད། འོ་དེ་ཡག་པོ་ཡོད་མ་རེད། ཡིན་ནའི་མོ་བློ་ཁོག་བྱས་ཡོད་མ་རེད། ཨ་ནི་ཁ་ཤས་ཀྱི་དུས་ཙམ་པ་ང་ཚོ་མཉམ་དུ་འཁྱག་མ་ཕྱིན་འདྲ་བྱས་མ་རེད་པས། མོས་ཡོད་མ་རེད། མོས་ཨིན་ཇི་མགྱོགས་རྒྱག་པ་རེད། མགྱོགས་རྒྱག་མ་རེད་ད། མོས་ཨིན་ཇི་མགྱོགས་ཤེས་རྒྱག་མ་རེད། ང་ཡོད་མ་རེད། ཞེ་དྲག་མ་ཤེས་མི་བྱས་ཡིན་ནའི་མགྱོགས་རྒྱབ་བསྡད་མཁན་ཞིག་མེད་པས། འོ་དེ་རེད། མོས་ང་ཆེད་ལས་རྒྱག་མེད་པས། འདྲ་མ་རེད་ཅག་རྒྱབ་ད་མ། ཤེས་ཀྱི་ཡོད་ན་རྒྱབ་ད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་རེད། མ་ཤེས་ན་རྒྱབ་ད་དང་མ་རེད་པས། མོས་རྒྱག་མ་རེད། ཨ་ནི་རྒྱབ་མཁན་ང་རེད། མོ་རྟག་པར་ངའི་རྐུབ་ལ་སྦྱར་བསྡད་རེད། ག་རེ་ཡིན་ཟེར་ན། ངས་ང་ཚོ་འཁྱག་པ་འགྲོ་དུས་མ་ངས་མི་དང་སྐད་ཆ་བཤད། ངས་བས་ཚོགས་པ་ཚང་མ་ཚ་ཧུ་ཧུ་བཟོས་མ་རེད་པས། མོ་ང་དགའ་པོ་ཞེ་ན་ཡོད་རེད། ང་ད་དགའ་པོ་ཟེར་ནས་འོ་འདིར་ད་རོགས་པའི་དགའ་པོ་བརྩེ་བ་ཡོད་མགྱོགས་འདྲ་མ་རེད་ད། ཧ་གོ་སོང་ང་། ད་ང་བེད་སྤྱོད་བཏང་ཡ་སོ་ཅིག་དགའ་པོ་ཞིག་མེད་པས། འོ་འདི་རེད། ད་ཆུ་གཉིས་བཏུང་ཚར་སོང་། 老师是不是叫Tiger ཟེར་རེད། རྒན་ཚེ་དབང་ལགས་རེད། ངའི་ས་བོན་བཏབ་མཁན་རྒན་ལགས་འོ་དེ་རེད། རྒན་ལགས་འོ་དེ་རེད། ཨ་ནི་འོ་རེད། འདི་གཅིག་པོ་མ་རེད་ད། ཨ་ང་ཚོ་ང་ལྷ་ས་སློབ་འབྲིང་བརྒྱད་པ་ངའི་初中ལབ་དགོས་རེད་པ། དམའ་འབྲིང་འགྲོ་དུས་ཙམ་པ་ངའི་རྒན་ལགས་ལས་རྒན་ལགས་ཡག་པོ་ཞེ་དྲག་ཡོད་རེད། རྒན་ཚེ་དབྱངས་ལགས་ཟེར་ཡག་པོ་ཞེ་དྲག་ཡོད་རེད། རྒན་ལགས་ཀྱིས་རྒན་ལགས་ཡང་འདི་ཚ་པོ་སྐྱོ་རེད། 理论ཞེ་དྲག་བསླབ་བསྡད་མེད་པས། རྒན་ལགས་ཀྱིས་དངོས་སུ་ག་འདྲ་བཤད་དགོས་ཡོད་མེད་ད་དེ་ད་应试考试མ་རེད། 应试གི教育མ་རེད། འོ་འདྲ་བྱས་ད་ཡིག་ཚད་ག་འདྲ་བཏང་དགོས་ཡོད་མེད། སྐར་མ་ག་འདྲ་ཐོབ་ལེན་དགོས་ཡོད་མེད། ངར་སྐྱོར་བཏང་ཡ་ད་འདྲ་ཞེ་དྲག་བསླབ་རེད། རྒན་ལགས་ཡག་པོ་ཞེ་དྲག་རེད། རྒན་ལགས་ང་དགའ་པོ་ཞེ་དྲག་ཅིག་རེད། རྒན་ལགས་འོ་དེ་རྒན་ལགས་ཀྱིས་དང་པོ་དེ་ངེད་ལ་ཡ་འོ་འདྲ་བྱས་ད་ཏིག་ཙམ་ལབ་རེད་པ། འོ་འདྲ་བྱས་ད་ག་འདྲ་ཨིན་ཇི་སྦྱང་ཡ་དེ་གཅིག་ཤེས་ན་གཅིག་ངའི་ཐབས་ཤེས་དེ་ད། Hello ཤེས་ཀྱི་ཡོད་ན་Hello ལབ། How are you ཤེས་ཀྱི་ཡོད་ན How are you ལབ། ཨ་ནི་གཞན་པས་ཤེས་ཀྱི་མེད་ན་མིའི་བུ་ཚོ་གིས་ཚུར་ལབ་ཀྱི་རེད་པ། ཤེས་ཀྱི་མེད་ན་ཨ་ནི་ཨོ་ཁེ། རང་ཊེ་རན་སི་ལེཊ་ཧྥན་ཡི་བྱ་ཡོད་ན་ཧྥན་ཡི་བྱས། སྐད་སྒྱུར་བྱ་ཡོད་ན་སྐད་སྒྱུར་བྱེད། ད་ད་ག་རེད། གལ་གལ་འོ་མ་རེད་དེ། ཨ་ནི་བཤད་བཤད་བཤད་སོ་སོའི་སྐད་ཞིག་མི་འདུག་གས། འོ་དེ་སོ་སོའི་ཨམ་ཅོག་ནང་གོ་ན། ཨ་སོ་སོའི་ཨོ་ནོར་འཁྲུལ་འདི་ཤོར་ཤག་ནོར་འཁྲུལ་འདི་ཤོར་མི་འདུག་མ་བཤད་ན། རང་ནོར་འཁྲུལ་ཤོར་མེད་ཧ་གོ་མ་རེད། རྐང་བཅད། ཨ་ནི་རང་ཡར་རྒྱས་འགྲོ་ཡ་ཡོད་མ་རེད། འོ་འདྲ། ང་འོ་འདྲ་རེད། གཅིག་ཤེས་ན་གཅིག་གཉིས་ཤེས་ན་གཉིས། ཨ་རྒྱབ་ལོགས་ལ་ཡང་ང་འདོ་ཕྱི་རྒྱལ་དགའ་རོགས་དང་འདྲ་ཨོ་སི་འགྲིག་པ་རེད་པ། ཨ་ནི་ཤེས། ཨ་ནི་ང་ཚོའི་བརྩེ་དུང་བར་དང་འདོ་འདི་སྒང་ལ་ཡང་ང་བརྩེ་དུང་སྐོར་ལ་སྐད་ཆ་མ་བཤད་ན་དེ་སྐོར་ཐུག་མེད། ཨ་འདྲ་ད། ད་ང་བུ་ད་ག་ཆོག་ད་ད་དཔེ་བྱས་ན་ད་ལྟའི་དགའ་རོགས་དེ་ཁྱེད་ཚོས་མཐོང་གི་འདུག་ག་ཡ། ང་གཉིས་གཉིས་སྐད་ཆ་དུས་ག་རེ་སྐོར་བཤད་དོ། ང་གཉིས་གཉིས་ཆོ་མེད་དང་འདྲ་ནང་དང་འདྲ་གློག་བརྙན་སོར་འདྲ་དང་འདྲ་བཤད་མི་འདུག་ག་རང་ག་འདྲ་སེ་མི་དང་འདི་བྱེད་ཀྱི་ཡོད། རང་ག་འདྲ་སེ་བྱས། རང་ལྟ་བ་འདི་ག་འདྲ་སེ་འཛིན་གྱི་ཡོད། རང་ག་འདྲ་ག་འདྲ་ནི་འོ་འདིའི་སྐོར་ལ་སྐད་ཆ་བཤད་ཡོད། ཨ་ནི་རང་བཞིན་གྱིས་ཡར་མཐོ་འགྲོ་གི་མེད་པས། ཡར་འགྲོ་གི་མེད་པས། ཨ་ནི་ཁོས་གཅིག་ལབ་ངས་ཧ་མ་གོ་ན་ངས་འདི་ག་རེ་འགྲེལ་བཤད་རྒྱབ་ད། ཨོ་ཁེ། ཨ་ནི་ང་མཇུག་མ་བེད་སྤྱོད་འདི་བཏང་དུས་ཙམ་ངས་ཧ་གོ་བ་རེད། འོ་འདྲ་ད་གིན་ག་རེ་ཟེར་ཌོ་མི་ནིག་ཟེར་རེད། འོ་འདི་ང་གོ་མྱོང་ཞེ་ན་ཡོད་དེ་ལ་ཐོབ་རྒྱག་རྒྱག་ལབ་ར་ང་ཧ་གོ་མ་སོང་། འོ་འདྲ། འོ་ད་འོ་འདི་རེད། ད་མདོ་སྐད་ཆ་ག་རེ་ད་དེ་རིང་འོ་འདི་ད་ཁྱེད་རང་ཚོས་འོ་སྐད་ཆ་དྲིས་ན་ངས་ལན་ཏན་ཅིག་ལན་རྒྱབ་ཡག་གི་དུས་ཚོད་ཅིག་ཡིན་ནའི་འགྲིག་པ། ག་རེ་ཡིན་ཟེར་ན་དུས་རྒྱུན་གཅིག་ལབ་དང་ང་ཕྱི་ལོགས་ད་འགྲོ་དུས་མི་གཞན་པའི་སྒྲུང་སོགས་འདྲ་བཤད་བསྡད་དུས་ཙམ་པ་ནི་ཨ་ལ་ཅིག་ལབ་ཚར་ར། ཌོ་མི་ནེཊ་རེད། ཌོ་མི་ནན་ཊི། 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 ཨོ་ཁེ། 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 ཧ་གོ་སོང་། ཧ་གོ་སོང་། ཨེ་པི་རི་ཤི་ཨེཊ་ས། ཁྱེད་ནང་མ་རེད། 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 ཁ་ཁ་ཡོད་མ་རེད་ད་ཁོང་ཚོ། ཨ་ནི་ཐད་གཏོང་བྱེད་ཡག་གི་རིན་ཐང་ར་དེ་འདྲ་མ་རེད་པས། རྟག་པར་མི་ཕི་ཁེ་རྒྱབ་ཡག་ད་ཡར་ལངས་རྐུབ་སྟོན་མེད། རྐུབ་ཁྱེར་རྐུབ་མ་སྟོན་མེད། གདན་མ་བཞག་མེད་ས་འདྲ་མེད་པ་བྱས། ང་ཚོ་ཅི་འདྲ་མི་འདྲ་ར་ཅིག་བཤད་ཡག་ཡོད་བྱས། ཨ་ནི་ཆོབ་ཚ་པོ་ར་བཤད་ནས་བཤད་པ་རེད་མི་ཤེས། ཁ་ཤས་འོ་འདྲ་འདུག་ག་རེ་ཟ། ཡར་ལངས་རྐུབ་སྟོན་ཟེར་ཡ་དེ་དེ་མིན་ག་རེ་ཟ་ཧྥ་ཀྲན་ཟེར་རེད། ཧྥ་ཀྲན་ཟེར་མ་ག་རེ་ཟ་ཁོང་ཚོ་གཅིག་ཟེར་འདུག་ཅུན་ཙི་ཟེར་རེད། ཅུན་ཙི་ཀྲན་ཟེར་ག་རེ་ཟ་གཅིག་ལབ་ཀྱི་འདུག་姐姐是不是哥这些都没没啥？རེད་རེད་རེད། ཉེ་ཅོ་རེད། དེ་ལས་རེད། ང་ཚོ་ནང་གཅིག་པུ་རེད། ནང་གཅིག་པུ། ཨོ་ཅུན་ཤུན་ཟེར་ར། ཅུན་ཤུན་ཟེར་ར། ཨ་ལས་ཨོ་ཅུན་ཤུན་ཟེར། ཅུན་ཙི་ཟེར། གོ་ཨ། ད་ངས་ལ་ག་བ་ལས་སོ། 我不自信怎么办？ རང་ཡོད་མ་རེད་པས། རང་ཡོད་མ་རེད་པས། རང་ད་དྲི་བ་དེ་ང་དྲིས་ན་འགྲིག་གོ་རེད། ད་ནི་ང་ཚོ་སྐད་ཆ་བཤད་གོ་རེད་པ། རང་ཡོད་མ་རེད། དེ་ཡིས་སེམས་པའི་ནང་ལ་དུས་རྒྱུན་རྟག་པར་བསམ་འདུག་ན་འོ་དེ་རང་དང་པོ་དེ་ནོར་བ་རེད། དང་པོ་དེ་ཁོ་རང་ནས་ནོར་བ་རེད། དང་པོ་ཁོ་ན་ད་རང་ད་ནི་ང་སྐད་ཆ་དྲི་གོ་རེད་པ། རང་འདི་དྲི་བ་འདི་བསམ་བྱས་ང་སྐད་ཆ་དྲི་གོ་རེད་པ། ད་ད་ལྟ་བསམ་ན་གལ་བ་མ་རེད། དེ་ལ་རང་དུས་རྒྱུན་ནས་འོ་དེ་བསམ་ན་རང་སྡུག་སྡུག་རུམ་གཞན་ར་ཡང་འགྲོ་ཡ་མ་རེད། རང་དང་པོ་ནས་ཡོད་མ་རེད། ང་自信མེད་ཟེར་འདྲ་བསམ་བློ་འཁོར་རྐང་གཅིག་གནང་རྒྱུ་ཡོད་མ་རེད། ང་དུས་རྒྱུན་གྱི་མི་གཅིག་ཡིན་བསམ་ད། རང་ང་དུས་རྒྱུན་ང་我是个正常人། འོ་ང་དུས་རྒྱུན་གྱི་མི་གཅིག་ཡིན་བསམ་ད། འདི་འཁོར་ནས་རང་ལེ་བ་འཁོར་རྦད་དེ་འཁོར་དཔག་ཚད་འཁོར་ཡར་ཡོད་ཚར་བ་རེད། ཡར་འཐོར་ཕྱིན་ཚར་བ་རེད། འོ་དེ་ཕྱིན་ཚར་བ་ད་ཨ་ནི་བསམ་བཏང་བ་རེད། ང་ལེགས་ཆ་ག་རེ་འདུག་སྐྱོན་ཆ་ག་རེ་འདུག་སྐྱོན་ཆ་ཡིན་ན་སྐྱོན་ཆ་དེ་ལ་ལྟ་བ་རེད། ལེགས་ཆ་དེ་ཡར་ཆེར་བཏང་། སྐྱོན་ཆ་དེ་མར་ཆུང་བཏང་། སྐྱོན་ཆ་ཆུང་བཏང་དུས་རང་ཨ་འདྲ་བྱས། ཨ་མ་ལགས་ཀྱིས་ང་འདི་བྱས་ན་ཡག་པོ་མི་འདུག་ཟེར་འདི་ངའི་སྐྱོན་ཆ་རེད། ཅེས་མ་རེད། རང་སོ་སོས་བསམ་བཏང་བ་རེད། རང་གི་ལེགས་ཆ་དེ་དང་སྐྱོན་ཆ་དེ་ཡིན་མིན་ཆ་ཚང་99%་རང་ལ་རག་ལས་བསྡད་ཡོད་རེད། ག་གི་ཆེར་བཏང་དོ། འོ་དེ་ཐབས་ཤེས་དེ་ད་རང་ལ་ལག་པ་ཡོད་རེད། རང་གིས་བྱེད་རྒྱུ་རེད་མི་ཤེས། མི་སུའང་གཅིག་གིས་བྱེད་ཐུབ་མ་རེད། ཨ་ནི་སོ་སོས་ག་འདྲས་དེ་སྐྱོན་ཆ་རེད་བསམ་གི་འདུག་ག་འདྲས་དེ་ལེགས་ཆ་རེད་བསམ་གི་འདུག་འོ་ད་ནི་སོ་སོས་བསམ་བཏང་རེད། ངས་ལ་ཡ། ད་ངས་ད་ལྟ་འདིར་ད་方法论རེད། 实践ད་རང་དངོས་གནས་ག་ལོག་རེད། དང་པོ་དེ། ངས་ད་རང་འདི་ལབ་ན་ཏིག་སྟབས་བདེ་ཡོད་རེད། སྐད་ཆ་བས་སྟོང་པའི་སོར་ད་བས་ཁོ་ར་ཐག་རིང་པོ་འདྲ་མ་ལབ་བྱས། དང་པོ་དེ་ཁོ་ར་ག་རེ་རེད། རང་བསམ་བློ་དེ་མེད་པ་བཟོ་རེད། བསམ་བློ་ཟེར་དུས་ཙམ་པ་དངོས་གནས་ཁོ་ར་ཀླད་པའི་ནང་ལོགས་ཀྱི་སྤྲིན་པའི་སོར་བྱས་འདྲ་དོན་སྐྱོ་མ་རེད་ད། བསམ་བློ་ཟེར་དུས་ཡོད་མ་རེད་ད། ང་ཚོ་人类学ཟེར་འདྲ་ན་ལབ་ན་神经ཡོད་མ་རེད། 是你大脑控制神经ཟེར་འདྲ། 神经有这个想法འདྲ་བྱས་རེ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 ་བྱས་རེ་རེ་བྱས་རྩིས་དེ་མ་སོང་ནས་ཨང་ཀིའི་ནང་ལ་ཡང་མ་རྩིས་རྒྱག་ཡ་ཡོད་ར། ཟེར་རང་འོ་དེ་ཨང་རྩིས་རྩིས་བའི་སོར་བྱས་དང་པོ་དེ་བསམ་བློ་དེ་མ་བཞག་བསམ་བློ་དེ་མ་བཞག་ཨ་ནི་དུས་རྒྱུན་ཁོ་ར་ནས་སོ་སོ་ལེགས་ཆ་ག་རེ་འདུག་འོ་དེ་མ་སྟོན། ལེགས་ཆ་དེ་མང་མང་མང་སྟོན། ཨ་ནི་ཡིན་གཅིག་མིན་གཅིག་རང་དང་པོ་དེ་ཡོད་མ་རེད། རང་སོ་སོ་ག་ལོག་རེད་ད། 自信མེད་འོ་འདྲ་ཡིན་ན་དང་པོ་ཡོད་མ་རེད། སྔོན་ལ་སོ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 འི་རོགས་པ་མཉམ་དུ་ཕྱིན། རོགས་པ་མཉམ་དུ་ཕྱིན། རོགས་པ་ཨ་འདྲ་འདྲ་བྱས་ན་ག་འདྲ་འདུག་ཕི་འདྲ་ཕི་འདྲ་བྱས་ན་ག་འདྲ་འདུག་རང་འོ་དེ་自信མེད་པ་ཁྱི་ཡོང་མ་རེད་ད། རང་མི་གཅིག་གིས་རང་ལ་བསྟོད་བསྔགས་བཏང་མཁན་མི་འཚོལ་དགོས་རེད། དེ་སྟབས་བདེ་པོ་ད་ཡོད་མ་རེད་དངོས་གནས། བསྟོད་བསྔགས་མང་ཙམ་རག་ས་སོང་ན་རང་སྤོབས་པ་རང་བཞིན་ནས་ཡར་སྐྱེ་ཡོང་གི་རེད། དངོས་གནས། ད་ལྟ་ནས་མ་སོང་ནས་ངས་རང་བསྟོད་བསྔགས་ཤིག་བཏང་། སྐད་ཆ་དྲང་པོ་བཤད་འོ། རེད་པ། སྐད་ཆ་དྲང་པོ་བཤད་འོ། རང་མི་ཡོད་མ་རེད། ཡར་རྒྱས་བྱེད་མཁན་མི་གཅིག་རེད་ཤག་དངོས་གནས་རང་ད་མ་སོང་ནས་རང་ཡོད་མ་རེད་པས། མི་བུ་90%ལས་ཡག་ག་བུ་དེ་གས་ག་རེ་བསམ་གྱི་ཡོད་རེད་པས། བུ་དེ་གས་ག་རེ་བསམ་གྱི་ཡོད་རེད། ང་ཡིན། འཛམ་གླིང་སྒང་ང་ལས་ལྷག་ཙམ་ཞིག་མེད། 你一个外国女，你一个女留学生，你在国外，你回来你就要嫁给我。我在那个厂子里面打螺丝钉，你就是要嫁给我。你在国外，你跟别人谈恋爱，你就是不能嫁给我。是呗？ རང་འཁྱག་པ་བྱེད་རེད། འདི་མདུན་གྱི་མིང་ག་རེ། འཁྱག་པ་གི་མདུན་གྱི་མིང་ག་རེ་ངས་ཧ་གོ་མ་སོང་། དེ་ལས་རང་འོ་མི་འདི་གས་ལས་ད་ལྡབ་ཁོ་ར་ཡག་འོ་རེད། ཧ་གོ་སོང་ཨེ། ཧ་གོ་སོང་ཨེ། ད་རང་ཡག་པོ་ཡོད་རེད། སུས་རང་ཡག་པོ་ཡོད་མ་རེད་ཟེར་མཁན་རྐང་གཅིག་ཡོད་མ་རེད་ད། འཁྱག་པ། འཁྱག་པ་མདུན་ག་རེ་ཉིང་དབུགས་རེད་ག་རེ་ད་ང་ཧ་གོ་མ་སོང་། 身边没有能说英语的怎么办？知秋，知秋ཉེ་རང་ལག་པུ། ཁོར་ཡུག་སོ་སོས་བཟོ་ཡ་རེད། ཁོར་ཡུག་སོ་སོས་བཟོ་ཡ་རེད། རང་ཡོད་མ་རེད། རི་ཁུག་ནང་བསྡད་ཡོད་ནའི་འདྲ། ད་བ་ཤ་ཤང་བྱས་བྱས་ད་བ་ཕ་ཅིའི་ཚང་ནང་ལོགས་བསྡད་ཡོད་ནའི་འདྲ། ག་ཡོད་མ་རེད། ལྟོ་པའོ་ཁ་ཆེ་སྐད་ཆ་བཤད། ཨིན་ཇི་སྦྱང་གི་ཡིན་ལབ་སྐད་ཆ་བཤད། ད་ག་སེ་ཨིན་ཇི་འདྲ་ལབ་ད་ད་ག་རེད། ངོ་ནི་ཚ་གོ་མ་རེད། ཁ་ཡ་འདྲ། 上次我接受一个黑人的微信结果，他也是为了提高汉语，跟我用汉语交流，还是非洲的噻。ཨིན་དེ་ཡོད་མ་རེད། ཨིན་དེ་ཡིན་ན། ཁོས་བཤད་རྒྱུ་ཨིན་ཇི་དེ་ལས་ཡོད་མ་རེད། རང་ལས་ཡག་ག་ཡོད་ཀྱི་མ་རེད། དངོས་གནས། 独立职场里发的是帽子哥吗？མ་རེད། དེ་དེ་རེད། ད་ལྟ་ངའི་新欢。姐姐的双向在大学里很困扰，我该怎么办？ སློབ་གྲྭ་ག་དུས་ཐོན་གི་རེད། ཁོར་ཡུག་གསར་པ་བྱེད་ད། ལམ་སང་མེད་པ་ཆགས་རེད། དངོས་གནས་ཁོར་ཡུག་གསར་པ་བྱེད་ད། ཡང་བརྗེ་ཐུབ་པའི་ནུས་པ་སྐོར་ད། ཁོར་ཡུག་བརྗེ་དུས་ཙམ་པ་རང་ས་ཆ་བརྗེ་འདི་སུ་གོ་མ་རེད་ད། མི་ག་འདྲས་མཉམ་དུ་འགྲོགས་འདུག་ད་རང་ཁོར་ཡུག་སློབ་གྲྭ་ཆེན་མོ་འདི་ཁོར་ཡུག་ནང་ལོགས་དེ་གཏན་འཁེལ་བྱས་དཔེ་ཁོ་ར་གྱང་གང་གཏིང་ཟ་རྒྱབ་ན་ཅིག་བྱས་གཏིང་བཞག་ཡོད་ན། རང་ད་ནི་གོམས་བསྡད་རྒྱུ་རེད། དངོས་གནས་དེ་ལམ་སང་ལམ་སང་ཐག་གཅོད་བྱ་མ་རེད། ག་རེ་ཟེར་ན། 这是一个精神疾病，是一个慢慢，就是日积月累，ག་ལེ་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 བྱས་ཡ་ཡོང་གི་མེད་པས། འོ་འདྲ་རེད། ཨ་ནི་འདི་གང་ལ་ཡ་ལམ་སང་ཐག་གཅོད་བྱ་ཐུབ་ཡ་འདྲ་ཅི་ཡང་མ་རེད། བྱས་ཙང་རང་你越急，反而这个事情越坏，越往坏的方向走。རང་དངངས་སྐྲག་གང་ཅི་བྱེད་ཡ་མ་རེད། ད་གཡུག་ཤུ། ང་ནི་ད་ག་ཡིན། ད་གི་ད་གི་བྱས་ན་ད་ག་རེད། འོ་སེམས་ཁ་འོ་འདྲ་ཁྱེའུ་རེད། ན་ཚ་ས་དེ་ཙམ་འོ་འདྲ་རང་困扰བྱེད་ཡ་གི་གནས་སྟངས་ཅིག་ལ་ང་ལས་双向ཡོད་རེད། རང་མཐོང་མི་འདུག་ཨ། མཐོང་མི་འདུག་ཨ། འོ་དེ་ཚོ་ཧ་གོ་མ་རེད། ངས་ལབ་གོ་མ་རེད་པ། ཨ་ནི། བསམ་བློ་འོ་འདྲ་ཁྱི་ད། བསམ་བློ་འོ་འདྲ་ཁྱི་ད། ད་ང་ནི་འདྲ་ཡིན། ད་གར་ཆེན་ཡིན་པ། ད་ང་འདྲ་ཡིན། འོ་དེ་བྱས་སོ་སོ་ངས་ལས་སོ་སོ་དང་ལེན་བྱས་ཚར་སོང་ན། ཨོ། ཨ་ནི་ད་ང་ཁོར་ཡུག་འདྲ་ཅིག་ལ་དགའ་མི་འདུག་ཁོར་ཡུག་འདྲ་ཅིག་གིས་ང་ནད་པ་བཟོ་གི། ང་འགྱུར་ཉེན་ཡིན། ད་དེ་འགྱུར་བ་ལས་སླ་པོ་མ་རེད་ད་དེ་ལས། 说豆包也能提升吗？这肯定的呀， 100%学习方面懒惰怎么办ཟེར། སྤྲོ་ཆུ་ལ་ད་ང་ལས་ད་ག་རང་རེད། ང་ལས་ད་ག་རང་། གི་གི་བཅད་མི་འདུག་དངོས་གནས་རྐང་བཅད་གི་མི་འདུག་ཨ་ནི་ཨིན་ཇི་ག་གི་ཐོག་ལ་ཟུག་ཡོད། ཨིན་ཇི་ག་གི་ཟེར་གི་སློབ་སྦྱོང་ག་གི་ཐོག་གི་ཨིན་ཇི་སློབ་སྦྱོང་ག་གི་ཐོག་ལ་ཟུག་ཡོད། སློབ་སྦྱོང་ག་གི་ཐོག་ལ་དེ་ཟེར་གི་ཡོད། དཀའ་ལས་རང་学习方面ཟེར་ན་这个自己学习方面，自己学习方面，自学བྱ་སུ་བས། ཡང་མིན་ན་ག་འདྲ་སུ་ཡོད། ད་རྒན་ལགས་ཀྱིས་སྦྱོང་ཚན་བསྐུར་རྒྱུ་དེ་ལས་རང་一拖再拖འདྲ་拖བྱེད་མཁན་འདྲ་རེད་ཡིན་ན་རེད་ད། འདྲ་ཡིན་ན་ད་རང་གཤིས་ཀ་ཁོ་རའི་ནང་འོ་དེ་ཡོད་རེད། དེ་ང་ལས་ཡོད་རེད། སོ་སོའི་ཅ་ལག་བྱེད་ཡག་དགའ་པོ་གཅིག་ཡིན་ནའི་ལས་ཡོད་མ་རེད་པས། རང་རྦད་དེ་ཁོ་ར་ད་གཡུག་ཤོག་སང་ཉིན་བྱེད་ཀྱི། ད་གཡུག་ཤོག་གནངས་ཉིན་ག་བྱེད། ད་གཡུག་ཤོག་གཞེས་ཉིན་ག་བྱེད་ཀྱི་འདྲ་ཡིན་ན་ད། 这个其实也是变相的一个心理疾病，就是拖延症也是一个变相的心理疾病。ད་རང་ག་འདྲས་སུ་ཡོད། རང་རང་དེ་自己学习ཟེར་ན་ག་འདྲས་སུ་ན་ཧ་མ་སོང་། 我是这样，豆包为什么说英文，然后一直在亲戚群里发语音？哎，这个这个这个。哦，对了，突然月票到期了，ཨ་ཅག་ད་རང་ཉོས་ཕི་སེམས་ཁྲལ་མ་གནང་ཞིག་དེ་རིང་ཚེས་པ་27ཟིན་ཚར་རུ་ཉོས་ཉོས། ད་རང་ཉོས། ད་རང་ཞོགས་པ་ཉོས་ཕི། ད་རང་སློབ་གྲྭ་གྲོལ་ཚར་དང་ཉོས་ཕི། ད་རང་སློབ་གྲྭ་གྲོལ་དུས་འདི་ཤ་ཕྱིན། ཨ་ནི་ཚུར་ལོག་ཡོང་དུས་ཙམ་པ་འདི་བསྡད་པ་ས་འོག་ལྕགས་ལམ་བསྡད་པ་ཨ་ནི་པ་སེ་ཞིག་ཉོས་ཕི། ཨོ་ང་ལས་སྔོན་མ་演讲བྱས་ན་བྱེད་ཡོད། ང་ལྷ་ས་སློབ་ཆེན་བསྡད་དུས་ཙམ་པ་演讲བྱས་ན་སྐོར་བྱེད་ཡོད། ངའི་演讲འདི་ཨོ། ད་ང་ཐོབ་རྒྱག་ཧོབ་རྒྱག་འཁྲུལ་སོང་། གོ་ཨ། ངས་ཟ་མ་རེད། ངའི་རྒན་ལགས་ཤིག་ཟ་མ་རེད་པས། ངའི་རྒན་ལགས་འདི་ཨོ། ས་བོན་གྱི་ངའི་སེམས་པའི་ནང་དབྱིན་ཇི་གི་ས་བོན་བཏབ་མཁན་རྒན་ལགས་ཤིག་མེད་པས། འོ་དེ་ལྷ་ས་སློབ་འབྲིང་ནང་ལོགས་རེད། ད་ང་ཐོབ་རྒྱག་ཧོབ་རྒྱག་演讲བྱེད་དུས་ཙམ་པ་ངས་དྲན་བྱུང་། ངའི་རྒན་ལགས་འདི་གས་ལས་ང་演讲ཕི་ག་ཞེ་ན་ཅིག་རེད། རེད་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 རེད། འདི་མ་རེད། ད་ལྷ་ས་སློབ་འབྲིང་བརྒྱད་པའི་ནང་རྒན་ལགས་མ་རེད། ད་ངས་ནོར་བ་རེད། 就是备考一些东西的时候噻，哦，大哈狗，但备考呢，这个就非常好解决。你不要把它想成一个备考，你要把这个，ག་རེ་ཟེར་ན་རང་སོ་སོའི་སེམས་པའི་ནང་ལོགས་ལ་压力ཡོད་རེད་པ། 你想非常完美的解决这个事情。རང་ཡིན་གཅིག་མིན་གཅིག་སོ་སོ་ཨོ་ང་备考ཟེར་ན་ད་ཡིག་ཚད་ལོན་པ་ཅིག་དགོས་རེད་པ། ད་ཞིབ་ཅིག་ཨེ་འདྲ་པའི་ཧང་སང་ཡ་ཨང་ཀི་མཐོ་པོ་ས་འདྲ་མ་བཏང་ནས་ལས་ཡིག་ཚད་ལོན་པ་ཅིག་དགོས་རེད་པ། ད་ཡིག་ཚད་ལོན་པ་དེ་རང་གི་ངོས་ནས་བཤད་ན་རང་ངོས་ནས་བཤད་ན་རང་就是最完美的结局。ད་རང་ཡིག་ཚད་ལོན་ཡག་གི་ཆེད་དུ་འོ་དེ་བསམ་བཏང་ན་ཨ་ནི་རང་དངོས་གནས་ཁོ་རང་ཁོ་ཚོ་འདི་དག་ཆ་རེད། རང་ད་ག་ད་ག་གོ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 ་ཞིག་རང་མ་ལེན་ཉིན་འཕྲོ་ན་ད། གཡུག་ཤོག་སང་ཉིན་ལེན། གཡུག་ཤོག་གནངས་ཉིན་ག་ལེན། གཡུག་ཤོག་གཞེས་ཉིན་ག་ལེན། ད་ད་ལྟ་ལེན་ཐུབ་སོང་མ་རེད་ཤག་ད་གཡུག་ཤོག་ཁྱེའུ་མ་རེད་ད། ད་ང་ལེན་གི་མེད་ཟེར་ཨ་འདྲ་བསམ་བསམ་འཁོར་བ། དང་པོ་རྐྱེན་རྩ་ག་འདྲ་སྐྱེ་དགོས་རེད། དང་པོ་ང་མི་སུ་འཚོལ་དགོས་རེད། འོ་དེ་གས་ན་རེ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 ་བྱས་བསམ་བཏང་ད། རང་གི་ལམ་སང་ད་ག་ལེན་ཡང་བསམ་བློ་མ་བཏང་བྱས་རང་གི་ལམ་སང་ཁོ་ར་ཨོ་ཡིག་ཚད་ཕར་ཐོན་ཡག་འདི་བསམ་བློ་གང་བྱས་མ་བཏང་། འདི་འདྲ་བཏང་ན་སོ་སོ་དེ་དེ་བས་ཀྱང་དེ་ལས་ཉམས་རོ་ད་འདི་ཚར་འགྲོ་མེད་པས། 驾照一样噻，是非常对。དེ་བས་ཀྱང་སེམས་པའི་ནང་ལོགས་ལ་དོགས་འདྲི་མང་སླེབས་མེད་པས། བརྙན་ལས་ཡ་ཡོད་མ་རེད། རང་ཡིག་ཚད་བཏང་ཡ་དེ་ག་རེ་རེད། འཚོ་བ་སྐྱིད་པོ་ཞིག་སྐྱེལ་ཡ་རེད། རེད་མ་རེད། རང་ཡིག་ཚད་བཏང་ཡ་དེ་སྐར་མ་མཐོ་པོ་ཞིག་ལེན་ལས་ཀ་ཡག་པོ་ཞིག་རག་འཚོ་བ་སྐྱིད། རང་གི་འཚོ་བ་རང་མི་ཚེ་ད་ལྟའི་འཚོ་བ་དེ་མཇུག་མ་འཚོ་བ་དང་ཆ་མ་རེད་པས། ད་ལྟའི་དུས་ཚོད་ལས་རང་གི་དུས་ཚོད་རེད། མཇུག་མ་འཚོ་བ་ལས་རང་གི་དུས་ཚོད་རེད། ཚང་མ་རང་རེད། རང་ད་ལྟའི་དུས་ཚོད་དེ་འཕྲོ་བརླག་བཏང་བྱས་མཇུག་མ་འཚོ་བ་ལ་成就བྱེད་ཀྱི་ཟེར་ན། འདི་ལུགས་ད་ཁྱེད་མཐུན་གི་འདུག་ག་མཐུན་གི་མི་འདུག་ག་དང་པོ་དང་པོ་ནས་བྱས་སེམས་པ་དེ་ཡག་པོ་བྱས་ལྷོད་ལྷོད་ར་ཅིག་ཕར་བཞག་དང་མ་རེད་པས། སེམས་པ་དེ་ཕར་ལྷོད་ལྷོད་ར་ཅིག་བཞག་ང་འཚོ་བ་ཡག་པོ་སྐྱེལ་ཡག་ཆེད་དུ་ཡིག་ཚད་ཡག་པོ་བཏང་གི་ཡོད། ཡིག་ཚད་ཡག་པོ་སྐྱེལ་ན་ང་འཚོ་བ་ཡག་པོ་རག་རེད། གལ་སྲིད་བསམ་བློ་འདྲ་ཅིག་འཁྱེར་མཁན་ཡིན་ན་རང་ལྷོད་ལྷོད་བྱེད་ཡག་རེད། 驾照一样噻，ད་ག་རང་རེད། ལམ་སང་驾照ལམ་རེད། དང་པོ་བཏང་ག་འདྲ་སྐྱེལ་དགོས་ཡོད་མེད་ད་དེ་གས་སྦྱང་དགོས་རེད་པ། 明天就运动会了，舒服了噻，རྒྱ་ཆེ་རྒྱ་རྒྱ་ཆེ་རྒྱ་རྒྱ་ཆེ་རྒྱ་རྒྱ་ཆེ་སྡོད། ང་ལས་ཉི་མ་སློབ་གྲྭའི་ནང་ལོགས་འོ་དེ་སྐབས་བཤད་གནང་ཡོད། 运动会སྐབས་བཤད་གནང་དགོས་རེད། 好的，谢谢噻。དོགས་འདྲི་གང་བྱས་མི་གི 备考，你不要把它想成是一个备考。རང་ཉི་མ་རྟག་པར་སློབ་སྦྱོང་བྱ་གོམས་གཤིས་ཡོད་བྱས་གོམས་གཤིས་ཡིན་པས་སོ། ད་སོ་སོ་རྫུན་མའི་སོ་བཤད་ནས་འགྲིག་ད། ཨོ། དེ་རིང་སློབ་སྦྱོང་བྱའོ། སློབ་སྦྱོང་བྱ་དམིགས་ཡུལ་དེ་ཡིག་ཚད་བཏང་མ་རེད་ད། སྐར་མ་ཐོབ་ལེན་ཡ་མ་རེད་ད། སློབ་སྦྱོང་བྱེད་དགོས་ཡོད། མ་བྱས་ན་འགྲིག་མ་རེད། ང་རའི་ཆེད་དུ་བྱེད་དགོས་ཡོད་ལ་ནི་ང་བྱེད་སྙིང་བྲོ་གི། འོ་ད་སོ་སོ་སོ་གོ་མ་བྱེད་དགོས་དུས་དངོས་གནས་རེད། 心理暗示སྤྲད་མེད་པས། ང་བྱེད་སྙིང་བྲོ་གི། ང་དགའ་པོ་ཡོད། ང་སློབ་སྦྱོང་དགའ་པོ་ཡོད། 有什么方法学习成为日常？怎么日常习惯是？ད་རང་ང་དེ་ང་སྐད་ཆ་དྲིས་པས། ད་ཁྱེད་རང་ཚོ་ཡང་ང་སློབ་སྦྱོང་དེ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་དུ་སློབ་སྦྱོང་ཞིབ་ཅིག་ཡོད་རེད་བསམ། ང་སློབ་སྦྱོང་སྐོར་བྱ་སྐད་ཆ་མི་ཤེས་ལ། དངོས་གནས་སློབ་སྦྱོང་སྐོར་ལ་ཡང་ངས་ཡོད་མ་རེད། ལན་རྒྱག་མ་ཐུབ་སོང་། ངས་སློབ་སྦྱོང་སྐོར་ཞིག་ལབ་དགོས་རེད་པ། ངས་བྱེད་སྟངས་ཞིག་ལབ་དགོས་རེད་པ། དེ་ཁྱེད་རང་ཚོ་100%མཐུན་གྱི་རེད་ལབ་ལབ་འཁོར་ཐུབ་མ་རེད་ད། 学习成为日常的习惯ད་དེ་ཁག་པོ་རེད། ད་དང་པོ་ཁོ་ནས་རང་མི་དེ་མ་བཟུང་ན་ཡོད་མ་རེད་པས། མི་དེ་ཕར་བསད། ཡང་དོ་ཐའི་གོ་གནས་བྱེད་ཡ་ཞིག་མེད་པས། འོ་འདྲ་རེད། རང་བསམ་བློ་རྦད་ཁོ་རང་དཀྲུག་རེད། ད་དེ་དཀྲུག་ཁག་པོ་ཞེ་ནའོ་རེད། དངོས་གནས་ཁོ་རང་རང་ད་འདི་ང་ཡི་གེ་བཏང་ཐུབ་ནས་བྱས་བྱས་རང་རྦད་སྤུ་གུ་ཆུང་ཆུང་འདྲ་མ་རེད་པ། བསམ་བློ་སྟོང་པ་འདྲ་མ་རེད་པ། རང་སོའི་སེམས་པའི་ནང་ལ་ཡང་ཅིག་སློབ་སྦྱོང་ཟེར་དེ་ལྟ་བ་ཅིག་འཁྱེར་ཡག་ཅིག་ཡོད་རེད། ད་རང་ད་ལྟའི་ལྟ་བ་ཞིག་མི་འདུག་གས། སློབ་སྦྱོང་ཡིག་ཚད་ཐོབ་ལེན་ཡག་དེ་ཡིན་བསམ་ཡག་དང་རྦད་ཁོ་རང་ལས་ཀ་ཡག་པོ་བྱས་བསམ་བློ་འདི་རྩ་བ་ནས་བཅད། ང་སློབ་སྦྱོང་བྱ་དགའ་པོ་ཡོད། ཨ་ནི་འོ་དེ་འདྲ་སེམས་བཞིན་མ་ད་དེ་ལྟ་བསྡད་པ་ཡོད་མ་རེད་ཁོང་ཚོ། ད་ང་ལ་ང་སློབ་སྦྱོང་བྱ་དགའ་མེད་ལ་ནི་བྱེད་ཉན་འགྲོ་མི་འདུག་འོ་འདྲ་བྱས་བསྡད་མ་རེད། 开播到现在，我学了不少东西，特别感谢美女噻，可能མ་རེད། 可能མ་རེད། 国外的公务员竞争大吗噻，ཀླད་ཀོར་རེད། 国外的公务员 ཟེར་ཡོད་མ་རེད། 国家 ལ་国家公国家啊，国外 ལ་国家公职人员། ཁོང་ཚོ་ལས་ཀ་གླ་ཆ་མ་བྱས་ནའོ་རེད། དངོས་གནས་རྒྱལ་ཁབ་རྒྱལ་ཁབ་ལ་ལྟ་རེད། རྒྱལ་ཁབ་རྒྱལ་ཁབ་ལ་ལྟ་རེད། རྒྱལ་ཁབ་ད་དཔེ་ཆ་བཞག་ན་སུ་དང་ངས་ད་ལྟ་瑞士 དང་荷兰 དང་དེ་བ་ད་ང་ཚོ་རྒྱལ་ཁབ་ཏིག་ཙི་ག་ལོག་རེད། དབང་ཆ་ཆེ་དང་རྦད་དེ་ཁོ་ར་ད་ལྟ་ཤུགས་རྐྱེན་ཆེ་རྒྱལ་ཁབ་འདྲ་མེད་པས། འོ་ཨ་འདྲ་ཡིན་པ་ཆ་བཞག་ན་ཁོང་ཚོའི་ལས་ཀ་འདི་མི་འདུག་གས། ག་རེ་ཡིན་ཟེར་ན་འདི་ཡོད་མ་རེད་པས། ལས་ཀ་འདི་བྱེད་མཁན་ཡིན་ན་འདི་ལས་དངོས་གནས་བྱས་ན་是服务人员། 是། འདི་གའི་ལས་ཀ་ག་རེ་ཟེར་ན་འོ་ད་ལྟའི་ད་ང་ཚོའི་ལས་ཀའི་ནང་དོན་ར་བྱས་ན་ང་ཚོ་ད་ལྟ་ད་ཆ་རེད། 税务 ཟེར་མཁན་དང་工商 ཟེར་མཁན་དང་ད་ང་ཚོ་གཞུང་ལ་ཡ་ཞབས་ཕྱི་ཞུ་མཁན། སྒང་ལ་གཞུང་ལ་ཞབས་ཕྱི་ཞུ་གི་རེད། འོག་ལ་ཡ་མི་སེར་ལ་ཡ་ཞབས་ཕྱི་ཞུ་གི་རེད། ཡིན་ནའི་མི་སེར་ཚང་མ་ཞབས་ཕྱི་ཞུ་དགོས་ཡོད་མ་རེད། མི་སེར་སོ་སོ་ཅིག་བྱས་འགྲོ་གི་རེད། མི་སེར་ཚང་མ་གཞུང་འོག་ལ་ཡ་འདྲ་ཟེར་རང་ང་རང་ལ་ཡ་ག་ལོག་རེད། གཞུང་གི་འདྲ་ཟེར་གོ་མ་རེད། ད་དཔེ་ཆ་ཟེར་ན་ད་གཞུང་མི་གཅིག་ལ་ཡ་བརྩི་ཨ། གཞུང་མི་གཅིག་ལ་ཡ་བརྩི་ཨ། མི་སེར་དེ་གས་ད་མི་གཅིག་རེད། ད་མི་མང་པོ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 ་ཞིག་མི་གཅིག་རེད་ད། ཨ་ནི་འོ་འདི་བྱས། དཀྱིལ་གྱི་ལས་ཀ་བྱེད་མཁན་ཞིག་མེད་པས། འོ་དེ་གཞུང་ནང་ལ་ཚུད་ཀྱི་ཡོད་རེད། མི་སེར་ནང་ལ་ཚུད་ཀྱི་ཡོད་རེད། ཁོ་ཁ་ཤས་ཀྱི་དུས་གཞུང་ལ་ཞབས་ཕྱི་ཞུ་གི་ཡོད་རེད། ཁ་ཤས་ཀྱི་དུས་མི་སེར་ལ། ད་ལྟ་རྒྱལ་ནང་དང་ཕྱི་རྒྱལ་གྱི་དབྱེ་བ་ཚ་ཤོས་ཡོད་མ་རེད་པས། ང་ཚོའི་གི་公务员 ལབ་ཀྱི་ར། ད་ང་ཚོའི་གི་ལྕགས་ཕོ། ང་ཚོའི་རྒྱལ་ནང་གི་ལྕགས་ཕོ་དང་ཕྱི་རྒྱལ་གྱི་ལྕགས་ཕོ་ལབ་ཀྱི་ར། ད་ལས་ཀ་ཆར་ད་དེ་ལས་ཕྱི་རྒྱལ་ལ་ལྕགས་ཕོ་ཟེར་མཁན་འདྲ་ཡོད་མ་རེད། ཡོད་མ་རེད། དེ་ལས་ད་མིང་དེ་ང་ཚོ་རྒྱལ་ནང་གི་བཏང་རྒྱུ་རེད་པ། འོ་ད་ངས་ཁྱེད་རང་ཚོ་གོ་བ་ལེན་ཡག་སྟབས་བདེ་ཆེད་དུ་ལྕགས་ཕོ་བེད་སྤྱོད་གཏོང་གི་ན། དེ་ལས་ཕྱི་རྒྱལ་ལྕགས་ཕོ་ཟེར་གོ་མ་རེད། ག་རེ་ཟེར་ན་ནང་ལོགས་ལས་ཀ་བྱེད་ན་རང་ག་དུས་མར་ཐོན་ཐོན་རེད། ག་དུས་དོན་སྙིང་བྲོ་ན་ཐོན་ཡག་རེད། ག་དུས་དོན་སྙིང་བྲོ་ན་རང་ལ་ཡ་གལ་གལ་ཡོད་མ་རེད། ད་རྒྱལ་ནང་གི་ལྕགས་ཕོ་དེ་གཞུང་ལ་ཞབས་ཕྱི་ཞུ་གི་རེད། མི་སེར་ལ་ཞབས་ཕྱི་ཞུ་གི་རེད། མི་སེར་འོ་དོ་མང་ཆེ་ཅིག་ལ་ཞབས་ཕྱི་ཞུ་གི་རེད། ཨ་ནི་ཡིན་ནའི་ནང་ལོགས་འཛུལ་ཚར་བ་དང་མི་སེར་ལ་ཞབས་ཕྱི་ཞུ་བའི་ཡིན་པའི་ཅིག་ལྟ་བ་རེ་བཤད་ཁྱི་མི་འདུག་ཨ། འོ་དེ་ག་འདྲ་ཆགས་པ་རེད། འོ་ད་ཡང་ང་ཚོ་ད་གིན་གྱི་སྐད་ཆ་དང་པོ་དང་པོ་དེ་སླེབས་སོང་ཨ། སུས་འོ་དེ་ཞབས་ཕྱི་ཞུ་མཁན་མིན་པ་མི་བཟོ་གི་ཡོད་རེད། སུས་ཞབས་ཕྱི་ཞུ་མཁན་མིན་པའི་མི་བཟོ་གི་ཡོད་རེད། དངོས་གནས་བྱས་ན་ཁོ་ཞབས་ཕྱི་ཞུ་མཁན་རེད་པ། སྒང་ལ་ཡ་བྱས་ན་གཞུང་ལ་སྲིད་གཞུང་ལ་ཞབས་ཕྱི་ཞུ་གི་རེད། འོག་ལ་མི་སེར་ལ་ཞབས་ཕྱི་ཞུ་གི་རེད། དངོས་གནས་བྱས་ན་ཞབས་ཕྱི་ཞུ་མཁན་མི་རེད། ད་ད་ལྟ་ག་བ་དོ། གཅིག་ལས་གཅིག་འབོར་ཤོར་ཚར་བ་རེད། རང་ཡོད་མ་རེད། མི་སེར་ལ་ཞབས་ཕྱི་ཞུ་རྦད་དེ་ཁོ་ར་མིའི་ཧང་གོ་དང་འདྲ་རྐང་པ་གཡོ་རོགས་བྱས་རྐང་པ་འཁྲུད་ས་ཨ་འདྲ་ཞབས་ཕྱི་ཞུ་གི་ཡོད་མ་རེད། ད་རང་གི་ལས་ཀ་སོ་སོའི་བྱེད་དགོས་པ་དེ་དང་སོ་སོའི་གླ་ཆ་དཔག་པའི་ལས་ཀ་ཅོ་རེད། འོ་དེ་མ་བརྟག་བྱས་ན་དག་རེད། ད་འདི་ལས་ལྷག་པ། འདི་ལས་ལྷག་པ་ཁ་ཅིག་རེད། འབོར་ཤོར་ཁོར་ཞེན་ན་ཡོར་ད་公务员 དུས་ཙམ་པ་དཔྲལ་ཀོག་སྒང་ལས་ག་ར་བཞག་ག་བཞག་ན། དངོས་གནས་ཁོར་ད་འོ་དེ་འོ་མ་རེད་པས། ཞབས་ཕྱི་ཞུ་མཁན་གྱི་མི་ཡིན། ཞབས་ཕྱི་ཞུ་མཁན་གྱི་མི་ཡིན་ཡོད་མ་རེད། ཨ་འདྲ་བཅུ་རེ་ཨ་འདྲ་ག་འདྲ་ག་འདྲ་ག་འདྲ་སེ་རྒྱབ་འགྲོ་གི་རེད། ད་སུས་རྒྱབ་དགོས་རེད། འོ་དེ་ང་ཚོས་སྔོག་དགོས་རེད། འོ་དེ་ང་ཚོས་བསམ་བཏང་དགོས་རེད། ད་ཕྱི་རྒྱལ་ལ་ཡིན་ན་ད་ང་ཚོས་ཁྱད་པར་ཞིག་ལབ་སོང་། རྒྱལ་ནང་ལ་ང་ཚོ་ཨ་འདྲ་རེད་པ། ཚང་མ་ལོག་དེ་འདི་མེད་པ། དགག་པ་མེད་པ། ཚང་མ་ཨ་འདྲ་རེད་པ། ད་རྒྱལ་ནང་ལ་འགྲོ་སྟངས་ར་ཞིག་ད་ཅིག་ག་ལོག་ར་ཅིག་ནང་ལོག་གི་འདི་བྱེད་སྟངས་ར་དེ་ཨ་འདྲ་རེད་པ། ད་ཕྱི་རྒྱལ་ལ་ཡིན་ན། ད་ག་རང་རེད། ད་ལས་ཀ་ཆ་རེད། ད་税务 ཟེར་ད་工商 ཟེར་ད་ད་འོ་འདྲ་བཟོ་ར་ད་དེ་ག་ཚང་མ་རེད་པ། ཨ་ནི་མདོ་སྲིད་གཞུང་ནང་ལོག་གི་གཞུང་གི་གཞུང་ལས་བྱེད་མཁན་བཟོ་ར་འདྲ་རེད་པ། ད་འོ་དེ་གས་ལས་ཀ་གཞུང་ལ་བྱེད་དགོས་རེད། མང་ཆེ་གཞུང་ལ་ཡ་རེད། མི་སེར་ལ་ཕར་བྱེད་ཡ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་མི་སེར་སོ་སོ་སོ་རང་མགོ་ཐོན་འགྲོ་དགོས་རེད། ཆ་ཚང་སོ་སོ་སོ་རྦད་དེ་ཁོ་གཞུང་འོག་ལ་ལེམ་བྱེད་བྱེད་ཨ་ཁྱེར་འོ་དེ་བྱེད་དགོས་རེད། ད་ཕིག་ཆོག་ད་ཨ་འདྲ་ཟེར་དགོས་ཡ་ཡོད་མ་རེད། རང་འོ་མ་རེད། རང་ག་རེ་བྱེད་འགྲོ་ན་བྱེད་རེད། བྱེད་སྙིང་མ་བྲོ་ན་ཐོན་འགྲོ་དགོས་ཅི་རྒྱུ། རང་བྱེད་སྙིང་བྲོ་ན་བསྡད་སྡོད་བྱེད། བྱེད་སྙིང་མ་བྲོ་ན་སུ་གང་ཅིག་གིས་རང་ཇུས་གཏོགས་བྱེད་ཀྱི་མ་རེད། བྱས་ཙང་འོ་དེ་ཕྱི་རྒྱལ་གྱི་གཞུང་ལས་བྱེད་མི་འདུག་གས། 公务员 བྱེད་མི་འདུག་འོ་ལས་ཀ་མང་པོ་སྤྲད་འོ་མ་རེད། མང་པོ་ཟེར་ནས་ལས་ཀའི་ནང་ལོགས་ལ་ག་ལ་དགོས་རེད་པས། ད་རྦད་དེ་ཁོར་ཆ་ཚང་ལོ་ཇུས་གཏོགས་བྱེད་ཡ་ད་ཨ་འདྲ་ད་ངས་ཁྱོད་འདི་ནང་ལོགས་ལ་རྦད་དེ་ཁོར་གྲོགས་མ་དེ་མ་སུ་ནས་རྦད་ད་འདི་ན་མར་ཐོན་ཡ་འོ་མ་རེད། ད་ཕི་ཀའི་ཐོན་ཡ་འོ་མ་རེད། ད་འདི་ནང་ལོགས་སྡོད་སྡོད་ཨ་དེ་ཙུ་གུ་ཙུ་གུ་བསྡད་བསྡད་ཚ་འོ་དེ་ང་ཚོའི་ནང་ལོགས་ཀྱི་ཁྱད་པར་རེད་དེ། ཨོ་ཧ། ཁོང་ཚོ་སོ་སོའི་ལས་ཀ་རེད། ལས་ཀ་ཚར་ད་ཏག་ཏག་ལོ་རེ་加班 ས་འདྲ་ག་ཅོག་པར་བྱེད་སྙིང་ཁོ་དྲུག་མ་རེད། ག་རེ་ཟེར་ན་ཁོང་ཚོ་སོ་སོ་ལས་མེད་ཟེར་རེད། ཁོང་སོ་སོ་ལས་མེད་ཟེར་རེད། ཁོང་ཚོས་གང་ལ་གཞུང་ལ་ཡ་གཞུང་ལ་ཡ་ལས་ཀ་གྲ་མ་ཅིག་བྱས་བྱས་ཚར་སོང་ན་ལས་ཀ་ད་འདིར་བ་སོ་སོ་མི་སོ་སོའི་ག་ལོག་རེད། གླ་ཆ་དཔག་པའི་ལས་ཀ་ཅིག་ཡོད་རེད་པ། ཁ་ཤས་ཡིན་ན་ཡང་སྤྱི་བཏང་ཡི་གེ་ཡང་མ་སྐྱེལ་མཁན་བཟོ་འདྲ་འདྲ་ལས་གཞུང་ལས་བཟོ་ཟེར་བ་ད་འོ་འདྲ་བཟོ་འདྲ་ཡིན་ན་ད་འོ་དེ་བྱས་བྱས་ཚར་ད་ཏག་ཏག་ལོ་རེད། འོ་ལ་མི་ག་རེ་བྱེད་དགོས་འདུག་མེད། འོ་གི་མི་ལས་ཀ་དེ་གང་ལ་ཡ་སྐྱེལ་སྐྱེལ་ཚར་ད་སྐྱིད་ལས་ཀ་འདི་རོ། ཡོད་མ་རེད། ཨ་ནི་འོ་ཁྱེད་རང་ག་རེ་བྱེད་ཀྱི་འདུག་ཁྱེད་རང་འདི་བྱས་ཚར་མི་འདུག་ཕི་གི་བྱས་ཚར་མི་འདུག་འོག་གི་མི་དེ་གས་ཇུས་གཏོགས་བྱས་བྱས་བསྡད་ཡོད་མ་རེད་ད། ཆ་མཐོ་པོ་ཞེ་པོ་ཅིག་འདྲ་གང་ཡང་ཡོད་མ་རེད་ཁོང་ཚོ། རྦད་དེ་ཁོ་རང་འདྲས་མ་རེད་ད། གཞུང་ལས་དུས་ཙམ་པ་དངོས་གནས་ཕྱི་རྒྱལ་ལ་ཡ་ལས་ག་རེ་ཡག་ཤོས་རེད་ཟེར་ན། དངོས་གནས་ཁོ་རང་ད་ལྟ་ཡུ་རོབ་ནང་ལོགས་སུ་ད། 包工队། དངོས་གནས་རང་དོ་包工队་གི་འདི་མ་རེད་ད། 包工头་མ་རེད་ད། རང་ཅ་ལག་ཚོར་ཤོས་ལས་ཀ་ཚོར་ཤོས་ཅ་ལག་མི་སུ་གང་གཅིག་ཀྱང་མ་བྱེད་ཡག་གི་ལས་ཀ་འདི་འོ་དེ་རེད། འོ་དེ་རང་གིས་བྱེད་ད། རང་གླ་ཆ་མཐོ་ཤོས་རེད། མི་ཚང་མས་བརྩི་འཇོག་ཅིག་རེད་འདོ། རང་ལས་ཀ་དེ། ང་ཚོ་དངོས་གནས་བྱས་ན་ནང་ཆོས་ནང་ལ་འདི་ཡོད་པ། ང་ཚོ་ཡོད་མ་རེད་པས། ང་ཚོ་ཤེས་པ་དང་ལྷ་བཟོ་མཁན་དང་འདྲ་ལ་མཐོང་ཆུང་མ་བཏང་། ང་ཚོ་གཅིག་ལབ་ཡག་ར་ཞིག་མེད་པས་ཁོང་ཚོ་སྔོན་མ། ལྷ་སའི་ནང་ལ་འདུག་པ་ཡིན་ན་ལབ་ཡག་འོ་རེད། ལྕགས་རྡུང་མཁན། ས་འདྲེ་དང་། ཆང་ས་བརྒྱབ་ན་ལྕགས་རྡུང་མཁན་གྱི་ནང་དང་ཆང་ས་བརྒྱབ་ཡག་འོ་མ་རེད། ལྷ་བཟོ་མཁན་གྱི་ནང་དང་ལྷ་བཟོ་མཁན་བཟོ་གོ་མ་རེད་ད། ལྷ་སྐུ་བཟོ་མཁན་ལྷ་སྐུ་བཙོང་མཁན། ད་རག་དང་དུ་ཚོ་ལྕགས་དང་རག་དང་དུ་ཚོ་ཡར་དུ་ཚོ་རྒྱབ་དགོས་རེད་པ། འོ་འདི་གས་དེ་ཆང་ས་རྒྱབ་མཁན་ཡོད་མ་རེད། ཆང་ས་རྒྱབ་ཡག་འོ་མ་རེད། ཨ་ནི་ཤེས་པ་དང་ཆང་ས་རྒྱབ་ཡག་འོ་མ་རེད་ཟེར་མཁན་འདྲ་བཤད་སྲོལ་འདྲ་ཡོད་རེད་པ། ད་འདི་དངོས་གནས་མ་རེད་ད། དེ་ལ་བཤད་སྲོལ་ཡོད་རེད་པ། ད་མ་གཞི་དངོས་སུ་དངོས་གནས་འཚོ་བ་དངོས་གནས་མི་ལས་ཀ་དེ་བྱེད་མཁན་ཡོད་རེད། དེ་ལ་ཡང་བཤད་སྲོལ་འགྲོ་གི་རེད་པ། ད་འོ་འདྲ་བྱེད་ཡག་འདི་དངོས་གནས་བྱས་ན་ཁོང་ཚོ་མི་སུ་གང་གཅིག་གིས་ལས་ཀ་མ་བྱེད་ཡག་ཅིག་བྱེད་ཀྱི་ཡོད་རེད། ཁོང་ཚོ་བརྩི་འཇོག་མང་ང་དགོས་རེད། མ་རེད་པས། བརྩི་འཇོག་མང་ང་དགོས་རེད། ཡུ་རོབ་ད་ག་རང་རེད་ད། ཁོས་རྫབ་དོང་སྔོག་གོ་ད་རང་རང་འདིའི་ནང་ལོགས་ནས་མི་བདུན་བརྒྱད་ནང་ནས་མི་གཅིག་ལ་ཀུ་ཅུ་ཀུ་རྫབ་དོང་སྔོག་ད་ལ་ནུ་སྔོག་རེད་པས། སྔོག་མ་རེད། དང་པོ་ཁོར་ག་རེ་面子། དང་པོ་ཁོར་ག་རེ་ཡོང་གི་མ་རེད། མིས་ང་ལྟ་སྟངས་ཡག་པོ་ལྟ་གི་མ་རེད། ང་རྫབ་དོང་སྔོག་མཁན་རེད། མིས་མཐོང་ཆུང་བྱེད་ཀྱི་རེད་བསམ་ན། ཕྱི་རྒྱལ་ལ་ཡ་ལས་ཀ་དེ་ཡོད་མ་རེད། ཧབ་ཏོ་སྐོར་རྒྱག་པ་རེད། ག་རེ་ཟེར་ན་ཁོ་ད་ག་བཞིན་པས་བརྩི་འཇོག་ཅིག་རག་གི་ཡོད་རེད། ཁོ་གླ་ཆ་འདི་གླ་ཆ་མཐོ་པོ་ཡོད་རེད། གཅིག་ནས་ཆ་ན། གཉིས་ནས་ཆ་བཞག་ན་ཁོ་སྤྱི་ཚོགས་ཀྱིས་ཁོ་བརྩི་འཇོག་ཅིག་ག་བསམ་ཚང་མས་བསམ་བློ་གཏོང་གི་ཡོད་རེད། ཚང་མས་བསམ་བློ་གཏོང་གི་ཡོད་རེད། ཨོ་ཁོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོས་འོ་མ་རེད། མི་གཞན་པའི་སུ་གང་ཅིག་གིས་བྱེད་སྙིང་མ་བྲོ་བའི་ལས་ཀ་ཅིག་བྱེད་ཀྱི་ཡོད་རེད། དེ་ད་ཁོ་རང་མི་ཁོ་རང་མི་དེ་མ་སོང་ནས་མི་ཁོ་རང་བས་མཐོ་ཚད་སྐོར་ཅིག་སླེབས་ཚར་བ་རེད་པ། ང་ཚོ་ཡིན་ན་ག་རེ་ཟེར་གི་རེད། སློབ་གྲྭ་ཟེར་གི་ད་ང་ཚོ་རྒྱལ་ནང་དང་བོད་དུ་བ་ཕར་ལྷ་ས་བ་ཕར་བསྡད་དུས་ཙམ་པ། ད་ཝེ། ད་རང་སློབ་སྦྱོང་ཡག་མ་བྱས་ན་རྗེས་མ་གད་རྒྱབ་མཁན་བྱེད་ཉན་པས། ད་རང་སློབ་སྦྱོང་ཡག་མ་བྱས་ན་རྗེས་མ་ལམ་ཁ་ཆག་ག་རྒྱུག་ང་ཚོའི་རྒན་ལགས་ཀྱིས་ད་ཟེར་གི་རེད་ཉི་མ། ལམ་ཁ་ཆག་ག་རྒྱུག་ཟེར་འདྲ། ལམ་ཁ་ཆག་པ་ནི་སྡུག་པོ་གང་ཡང་མ་རེད་བོ། ཚང་མར་ཆ་རེ་སྐུ་ངོ་ཡོན་བདག་ཆ་རེ་མི་སེར་ལ་ཞབས་ཕྱི་ཞུ་མཁན་མ་རེད་པས་ནི། ག་རེ། 办公室་ནང་བསྡད་མཁན་གྱི་མི་སེར་ཞབས་ཕྱི་ཞུ་མཁན་དང་ལམ་ཁ་གི་བསྡད་པ་མི་སེར་ཞབས་ཕྱི་ཞུ་མཁན་དེ་ཁྱད་པར་ཆེན་པོ་ཨ་ཁུ་ཙི། མདོ་མིས་དངོས་གནས་དངོས་ཡོད་དྲང་ཡོད་ཀྱི་ལག་པས་ཕ་གིའི་ས་དེ་ཚོ་ཆག་གད་དེ་ཚོ་རྒྱབ་ཚང་མ་དངོས་ཡོད་དྲང་ཡོད་ཀྱི་མིག་མཐོང་ལག་ཟིན་གྱི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་办公室་ནང་བསྡད་མཁན་དེ་ག་བལྟས་ནའོ་ཞིག་གི། ཕ་གིའི་ག་པར་ཙི་བསྡད་ཡོད་ན་ག་རེ་བྱས་ན་ཧ་གོ་ར་གོ་ཡ་མ་རེད། དེ་འདི་ལས་ལྷག་པའི་བརྩི་འཇོག་ཅིག་སྤྲད་རེད་ཡ། དཔྲལ་ཀོག་སྒང་ལ་ག་རེ་ཞིག་རྒྱབ་བཞག་ཡོད་ན། མ་རེད་པས། འོ་དེ། འོ་དེ་ང་ཚོའི་ཁྱད་པར་ཁ་ཤས་ཀྱིས་ཟེར་གི་རེད། ཕྱི་རྒྱལ་གང་ཡང་མི་འདུག་འོ་ལམ་ཁ་བཙོག་པོ་འདྲ། ངས་ཁྱེད་རང་ཚོ་ཕྱི་ལོགས་པ་འདི་སྟོན་ག་ཁྲིད། 超市 ནང་ཅ་ལག་ཉོ་ག་ཁྲིད། 都很麻烦呀 ཟེར་མཁན་འདྲ་ད། འོ་དེ་ག་རེ་ལམ་ཁ་这个地怎么这么脏啊，没有人扫吗？这个楼好旧啊，这些怎么怎么 སྐྱོན་བཤད་ན་ཚེ་འདུག་比不上我们上海啊 ཟེར་མཁན་འདྲ། 比不上我们国内的那些建筑。国内建筑 བྱས་པ་ག་རེ་ནང་ལོགས་སྟོང་པོ་རུ་ཁོག་སྟོང་། དངོས་གནས་ཁོ་ར་འདི་མེད་པའི་ག་རེ། ག་ས་འདི་མིན་ག་ས། ག་ས་འདི་མིན་ག་ས། རྨ་བྱ་བོང་གུ། ཨོ་ཧ། ང་ཚོ་སྔོན་མ་རྒན་ལགས་ཀྱིས་ཚིག་འདི་ཞེ་ན་བེད་སྤྱོད་གཏོང་གི་རེད། རྨ་བྱ་བོང་གུ། ཕྱི་ལོགས་ལ་རྫིག་པོ་ཞེ་པོ་ཅིག་ཡར་བཟོས་ཏེ་ཁང་པ་མཐོ་པོ་དེ་ཚོ་ཡར་རྒྱབ། གློག་ཁྲ་ཆིལ་པོ་ཅིག་དེ་ཚོ་ཚང་མ་ཡར་སྤར། ནང་ལོགས་ལ་ལྟོས་དང་། དཀའ་ལས་བརྒྱབ་བྱས་ལས་ཀ་བྱེད་མཁན་དེ་ག་ལ་མཐོང་ཆུང་ཞེ་ན་བྱེད་ཀྱི་རེད། ཕན་མ་ཐོགས་པ་ཡི་ག་དངུལ་མ་དངུལ་རྒྱབ་བྱེད་ཡོད་དམ་ག་རེ་མོ་ཊ་རྫིག་པོ་ར་ཞིག་བཏང་མཁན་དེ་ག་རྐུབ་ལ་ཡ་ཅ་ལག་མ་རྒྱབ་ཙམ་བྱེད་ཀྱི་རེད། རྐྱང་མེད་མ་ལ་དངོས་གནས་སྐོར་ཟབ་གཏོང་། ཡག་པོ་ཡག་པའི་ཆ་རུ་སྡུག་པོ་སྡུག་པའི་ཆ་རུ་ད་ཡང་ཚང་མ་སྡུག་པོ་རེད་ཟེར་གོ་མ་རེད། ད་དེ་བཅས་ཁས་ལེན་མིན་ད་ང་རས་ལབ་མྱོང་མེད་ལ་ནི་ཡང་དེ་ནང་ལོགས་ནས་གོ་བ་ལོག་ལེན་བྱེད་མཁན་ཡོད་ན་ད། ད་བྱེད་རེད་པ། ད་དེ་དེ་ང་ཁས་ལེན་མེད། མ་རེད་པས་ཁོང་ཚོ། འོ་ད་ཁྱད་པར་དེ་འོ་དེ་ཡོད་རེད། ག་ཡི་ཧུའེ་ཤ་འོ་མ་ས་ཁྱེད་རང་གིས་ག་ལ་ལབ་པ། ཉིང་ཝུ། ཉིང་ཝུ་ཟེར་ནས་ད་དེང་གི་དེ་རུ་འཁྱག་པ་ཅི་རེད། ཨ་ལས་ཨ་ལས་འཁྱག་姐，我没有怎么上过学，技术特别差，我平时讲普通话的时候特别尴尬，我怕说错话，怕他嘲笑我。 འོ་དེ་རང་སྐྱོན་རེད། 普通话是不是你的母语？你已经超过了世界上70%的人，你会说两种语言，你已经很厉害了。谁还会嘲笑你？我从来没有见过美国的人，美国的人，他要说一个西班牙语，他要说一个中文，他那个口音重得很，他没有羞耻，因为这个是他多余的，这是他的 plus point。 ག་ལོག་རེད། 这是他的 དེ་ཁོས་སྐར་མ་དུ་མ་སོང་ནས་སྐར་མ་ཐོས་པ་ཡ་རྒྱབ་ཡ་རེད་མི་ཤེས། ཁྱེད་རང་སྐྱོ་འདུག་ཟེར་གོ་མ་རེད་ད། རང་རང་སློབ་སྦྱོང་བྱེད་མྱོང་མེད་མགྱོགས། སློབ་སྦྱོང་བྱེད་མྱོང་མེད་མགྱོགས་ཡིན་ན་འདྲ། བྱེད་མྱོང་ཡོད་མགྱོགས་ཡིན་ནའི་འདྲ། སྐད་ཡིག་འདི་མ་ཤེས་ན་རང་གི་སྐྱོན་ཅི་ཡང་མ་རེད། ག་རེ་ཡིན་ཟེར་འདི་རང་མ་སྐད་མ་ར། ད་དངོས་གནས་མ་སྐད་རྒྱབ་མ་ཤེས་ན་དངོས་གནས་ཞབས་འདྲེན་རེད། ད་རང་མ་སྐད་ཤེས། འདིའི་སྒང་ནས་སྐད་ཡིག་ཐོས་པ་བྱས་ན། འདི་རང་གི་ཁེ་བཟང་རེད། འདི་རང་གི་འདི་རེད། རང་གི་མེ་ཏོག་མགོ་ཁ་མེ་ཏོག་བཏགས་དགོས་ཡ། སྐེ་ལ་ཁ་བཏགས་གཡོག་དགོས་ཡ། འོ་འདི་ཆགས་པ་རེད། སྦྱང་མ་ཤེས་ན་གལ་ཡོད་མ་རེད། རྒྱ་སྐད་བཤད་ཟུག་གོ་རེད། 普通话 སྦྱང་ཟུག་གོ་རེད། མི་ཤེས་རང་རང་ཡོད་མ་རེད། སྐད་ཆ་དྲང་པོ་བཤད། ང་མི་ཚང་མ་ཡིན་ད། རང་སུ་ཅོག་སོང་མ་ད། ང་ད་རང་ད་མི་སྟོབས་ན་དེ་མི་ཚང་མ་སུས་ད། བོད་རིགས་ཅིག་རེད། བོད་སྐད་མ་ཤེས་ན་ཨ་ནི་དངོས་གནས་ཞབས་འདྲེན་ས། སྐད་ཆ་འདི་老生常谈 མ་རེད་པས། དངོས་གནས་ཁོ་ར། རྦད་དེ་ཁོ་ར་ཨེ་འདྲ་རེད་པ། ད་སྤྱི་ཚོགས་རྙིང་པའི་སྐད་ཆ་བཟོ་འདྲ་རེད་པ། བཤད་ནས་བཤད་ནས་མི་ཚང་མ་ལོག་རྦད་དེ་ཁོ་ར་ཉོབ་པོ་ཡོད་ཀྱི་རེད། ཡིན་ནའི་སྐད་ཆ་དངོས་གནས་དངོས་གནས་སྐད་ཆ། རང་ཕྱི་རྒྱལ་འགྲོ་དུས་ཙམ་པ་ཡོད་མ་ཡང་མེད་ན་ད་བོད་པ་མེད་ལབ་བྱས་བོད་སྐད་མ་རྒྱབ་ན་ང་ག་གུ་བཤད་ཡ་མེད། ག་གུ་བཤད་ཡ་མེད། ཨ་ནི་ཡང་བོད་སྐད་ཤེས་བོད་པ་ཡིན་ལབ་བོད་སྐད་མ་ཤེས་ན་ཨ་ཟ་རྒྱབ་རེད་ཟེར་བས་པས། ཨ་ནི། སྡུག་པོ་རེད། ངོ་ཚ་རྐང་བྱས་མགོ་མར་བཏང་ངོ་ཚ་རྐང་བྱས། རང་རང་སྐད་ཡིག་ཅིག་དངོས་གནས་ཁོ་ར་འཛམ་བུ་གླིང་སྒང་སྐད་ཡིག་རྐང་གཅིག་མི་ཤེས་མ་ཤེས་ངས་མི་སྟོབས་ན་འདི་ཡོད་རེད། ཁོ་ཚོ་ཞབས་འདྲེན་རེད། ཤེས་ཀྱི་ཡོད་མ་རེད། ང་ཤེས་ཀྱི་ཡོད། ཨ་རི་དུ་སུ་ཅིག་ད་ང་美国 ནས་ཡིན། ང་ཨ་རི་ནས་ཡིན། 美国护照 སྟོན་ད་ག་པས་ཁོ་ར་མི་ཁོ་ར་འཐོར་ཕྱིན་ཚར་རེད། ཨ་ད་རེད། སྐད་ཡིག་ག་ཚོད་བྱུང་། ང་སྐད་ཡིག་རྐང་བཞི་ཤེས་ཀྱི་ཡོད། ཁྱེད་རང་འཐུང་ཆུ་སྐད་ཡག་པོ་བཏང་འདུག་ང་ཨིན་ཇིའི་སྐད་ང་བོད་སྐད་ཀྱི་འདི་ཡོད། 口音 ཡོད། ག་རེ་ཟེར་ན་ང་བོད་པ་ཡིན། ང་བོད་སྐད 口音 མེད་ན་ང་ག་རེ་ང་ཨིན་ཇིའི་མིའི 口音 རྒྱག་དགོས་རེད། 今天不小心压死狗了，很难受，捏了很多筋，还是很难受。啥？我靠，我们被面红凝结，ག་འདྲ་གཏོང་གི་ཡོད། ད་མོ་ཊ་ག་འདྲ་གཏོང་གི་ཡོད། ག་འདྲ་གཏོང་གི་ཡོད་ཝེ། རང་སྙིང་一时不知道心疼谁，心疼你还是心疼那个狗？ད་心疼狗多一点吧，སྙིང་རྗེ། ཨོ་ཙོ་ཨོ་ཙོ། ད་ཡོད་མ་ད་ངས་心疼 བྱེད་ཚར་བ་ར། ད་སངས་རྒྱས་ཚར་བ་རེད། མོ་རང་མི་ལུས་ལེན་གི་རེད། ཡུག་ཤི་ད་མི་ལུས་ལེན་པ་ཁྱེད་ཁེབས་ཧང་སང་ཡག་པོ་ཁྱེད་མ་རེད། ཡུག་ཤོག་ད་མོ་རང་ཚེ་སྔོན་མ་ཚེ་རྗེས་མ་སྙིང་རྗེ་ག་རེ་ཆགས་པ་ཤོག་ལོག་རེད། ཨོ་མ་པེ་མེ་ཧུང་། ཚེ་རྗེས་མ་ག་རེ་ར་ཡག་གོ་རེད་པས། ད་ད་ལྟ་ཡག་པོ་ར་ཞིག་ཁྱེད་མི་འདུག་གོ། ད་འཛམ་བུ་གླིང་འདི་ག་ཡག་པོ་ར་ཞིག་ཁྱེད་མི་འདུག་འོ་ད་ལྕང་མ་གཅིག་བྱེད། འོ་一棵树 རེད་ཤག་རེད་ཤག་一棵树 འོ་རེད་འོ་རེད། འོ་ལྕང་མ་གཅིག་བྱེད། ལྕང་མ་གཅིག་ལྕང་མ་གཅིག་ལ་ལུས་ལེན་པ་ཤོག་ཨོ་མ་པེ་མེ་ཧུང་རི་རི་སྙིང་རྗེ་ད། ཤི་མི་ལུས་ལེན་པ་ཤོག་ཟེར་དུས་ཙམ་པ་ཉི་མ་ར་ཞིག་ནང་ནས་ཁོ་ར་རྦད་དེ་རྟེན་འབྲེལ་བཟང་པོ་ཞིབ་ཅིག་ཡིན་པ་བརྩི་གི་རེད། དེ་ལས་ད་མི་ལུས་ལེན་པ་ཧང་སང་ཁྱེད་མི་འདུག་བ་ད་ད། མི་ལུས་ལེན། མི་ལ་ཡང་གནོད་གྲ་མ་གང་ཅིག་སྐྱེལ། ཨ་ནི་འོ་བག་ཆགས་བཞག་བཞག་མི་ལུས་ལེན་པའི་བག་ཆགས། 许愿他想成为的吧， 100%། དངོས་གནས་སྙིང་རྗེ། སྙིང་རྗེ་ཁྱེད་དེ་དངོས་གནས་ཁོ་ར། ཁྱེད་དེ་གསོན་པོ་བསྡད་དུས་ཙམ་པ་ག་རེ་ཆགས་སྙིང་བྲོ་ཡོད་ན་རེད་པ། ཨ་ནི་འོ་འདྲ་ཅིག་ཆགས་ན་ཡག་ཤོས་རེད། སྙིང་རྗེ། ཨོ་མ་པེ་མེ་ཧུང་། ད་ཁྱེད་འོ་མ་རེད། ད་ཁྱེད་འོ་མ་རེད། ད་སེམས་ད་འོ་མ་ནི་མང་སུ་སྟོན་སུ་སོ་དེ་མ་ཆི། ཐོབ་རྒྱག་འོ་རྒྱག་ཐོན་ན་ཁ་འོ་མ་རེད། རང་གས་འཐུང་གོ་མ་རེད་ལ་ནི་ཁྱི་གས་ལས་ཁྱི་ཡས་སྤྱང་པོ་འོ་མ་ར་ཨ་འདྲ་ལང་ཀ་ད་ཨ་འདྲ་ཤིང་མ་རེད་པ། ཝི་གས་གར་ས་ཞུ་ན་རེད་ཤག་སྙིང་རྗེ། བུ་ས་ས། 认真 nice 这句话呢，ར་འདྲ་ཅེས་བྱའོ་མ་རེད་ད། རྒྱ་སྐད་ཞིག་ད་རྒྱ་མི་ཤེས་ན་ཁྱེད་ཁྱེད་ཡོད་མ་རེད། དངོས་གནས་ཁོ་ར།